བུད་མེད་དུས་ཆེན་ཟེར་དུས་ཆི་ཟིག་བཟུང་འདུག་ཟེར་དེ་ང་ཚོ་གན་རྒྱ་མི་ཤེས་དགོས་རེད། སྤྱི་ལོ་1979ལོ་ལ། ཨ་མི་རི་ཀ་གི་ས་ཆ་ནིའུ་ཡོག་གི་ནིའུ་ཡོག་གི་ས་ཆ་རུ་ལ་དེ་ནས་རུ་བུད་མེད་མང་པོ་ཅིག་གི་ངོ་རྒོལ་བས་ནི་མཚམས་ལ་སོང་ནས་རུ། ང་ཚོ་ལ་དཔལ་འབྱོར་གྱི་འདྲ་མཉམ་དགོས། དུས་ཚོད་ཀྱི་འདྲ་མཉམ་དགོས། སློབ་གསོ་འདྲ་མཉམ་དགོས། བཅའ་ཁྲིམས་འདྲ་མཉམ་དགོས་ཟེར་ནས་ཁོ་ཚོ་གི་རྩོད་པ་བརྒྱབ་ནས་རུ་སོང་ནས་དེ་དུས་ང་ཚོ་ལ་ཨེ་རུ་བུད་མེད་དུས་ཆེན་ཟེར་གཏན་འཁེལ་བས་ན་ཧ་གོ་དེ། དེའི་སྔོན་སོང་ནས་ཆི་རེད་དོ་ཟེར་བུད་མེད་དུས་ཆེན་ཟེར་གྱི་དེ། ཨ་ཡེ་གི་ལས་ཀ་ལས་ལས་ཆུ་ཚོད་མང་ནས་གླ་ཆ་ཆུང་ནས་ལས་ས་དེ་ཁོར་ཡུག་ལ་སྐྱེས་པ་ཡི་རྡོ་ཚོ་ལས་དེ་ནས་ཨ་ཡེ་མང་པོ་ཅིག་གི་ལས་དོན་རག་ལས་ཀྱི་གོ་སྐབས་འོ་ལས་མ། དེ་ནས་བུད་མེད་མང་པོ་ཅིག་གི་ང་ཚོ་སྐྱེས་པ་དང་འདྲ་འདྲ་བས་ནི་རུ་དུས་ཚོད་འདྲ་འདྲ་བས་རུ་དཔལ་འབྱོར་འདྲ་འདྲ་བས་རུ་དེ་ནི་སྐད་ཆ་བཤད་དེ་དེ་གི་རྩོད་ལེན་གྱི་ཉིན་མོ་དེ་ལ་ང་ཚོ་དུས་བུད་མེད་དུས་ཆེན་ཟེར་ལྟ་འོ་ལས་ཧ་གོ་དེ་པ། ད་ང་ཚོ་ཆི་ཡི་དགོས་ཤེས་དེ་ཤེས་དེ་པ་ཁྱེད་ཚོ། ཨོ་ཡ་དེ་ང་ཚོ་གན་རྒྱ་མི་ཧ་གོ་ལེ་ཅི། དེ་ཚ་དུས་དེ་ནི་ང་ཚོ་བུད་མེད་ཟེར་གྱི་དེ་ཆི་འདྲ་ཅིག་དགོས་རེད་ཟེར་ན། ཤེས་འཇོན་ནུས་གསུམ་ལྡན་པ་ཅིག་ཤེས་རིག་དང་ཡོན་ཏན་དང་འཇོན་ནུས་མང་པོ་ཅིག་ལྡན་དགོས་ས་ཅིག་དགོས། ཡིན་ན་ཡང་ང་ཚོའི་ཨ་ཡེ་མང་པོ་ཅིག་གི་སེམས་ནང་ལ་དེ་གི་སྤོབས་པ་འོ་མ་ལས། ཨ་ཚོ་ང་སྐྱེ་སྐར་འགྲོ་ཤེས་ས་མི་གདའ་ཁྱེད་ཚོས། ང་ལྷ་རྗེ་ཚོ་ནི་སྨན་གཏོང་འགྲོ་ཤེས་ས་མི་འགི་ཁྱེད་ཚོས་སྐྱོན་བརྗོད་དུ་བསྡད་དོ་རེད་ང་ཚོ་རེད་པ། ཨོ་ལེ་དེ་ཞོག་ང་ཚོ་གི་སེམས་ལ་སྤོབས་པ་འོ་དགོས་རེད། སྔོན་མ་འདྲ་ན་ང་ཚོ་དུས་རབས་རྙིང་པ་གི་དུས་ཚོད་ལ་མི་ཚང་མ་གི་ཨ་ཡེ་ཚོ་གི་བ་མ་འཇོན་མ་ནུས་མ་དགོང་མོ་རེ་ཁྱིམ་ནང་ལ་ཨ་ཡེ་བཙལ་ན་འདྲེ་རེད་བཟོ་རེད་ལ་ངས་ཚོ་གི་རེད། ཉི་མ་སོང་ཚོ་གི་ཨ་ཡེ་སི་རེ་སི་རེ་གི་གཉེན་བོང་བུ་མ་བཟོ་རེད་ལ། འབྲོག་པ་ནི་ལྷ་རུ་གནས་སྡོང་ནང་ལ་ཨ་ཡེ་བཙལ་ན་སུ་ཤི་འགྲོ་རེད་ཚོ་ཨ་ཚོ་ཁྱི་རེ་སྐྲ་རེ་བཟོ་རོ་རོགས་པ། བཟོ་དོ་ལ་རེད། རེད་པ། ངོ་མ་རེད་དེ་དེ་ཨ་ཡེ་དེ་འདྲ་དུ་སྡུག་པོ་རེད་དོ་ལ་མ་ལས། ཡིན་ན་ཡང་ང་ཚོ་ཕོ་ཆུང་མོ་མིན་གི་རྟགས་དེ་ཤོག་ཆེ་རེད་ག་ནི་ཨ་ཡེ་ཚོ་དེ་སྡུག་པོ་ཨ་ཧོ་ཚོ་དེ་སྐྲག་མོ་རེད་ཡིན་ཆ་བས་ང་ཚོའི་སྤྱི་ཚོགས་ཀྱི་ནང་ནས་ཨ་ཕ་ཨ་མྱེས་ཡོད་ཉིན་ནས་ཆ་རྒྱུས་ནས་ཀྱི་གོམས་གཤིས་དེ་ང་ཚོ་ལ་ཐེམ་སོང་ནས་མིན་ཚེ་ཨ་ཡེ་ད་ཚེ་འདྲེ་མའོ་དངོས་གནས་མ། ང་ཚོ་མི་ཚང་མ་སངས་རྒྱས་འགྲུབ་པའི་གི་ས་བོན་ང་ཚོ་ལོ་རེ་ཞིག་དེ་ཨ་འདྲ་མི་འདྲ་རང་རང་སོ་སོ་གི་སེམས་ལ་རག་ལས་དོ་ལེ་ཨེ་རེད། དེ་གྱོ་ང་གི་སྡུག་པོ་རེད་ད་ང་ཨ་བ་ས་མི་འདའ་འཇོན་ས་མི་འདའ་ནུས་ས་མི་འདའ་ཅན་ཅན་དྲན་མ་འདུག་ཨ། ང་ཚོ་མང་པོ་ཅིག་གི་བ་རེད་རྒྱལ་ཁབ་ཅིག་ད་ལྟ་རྒྱལ་ཚོགས་མང་པོ་ཅིག་བུད་མེད་རེད་ད་ལེ། ང་ཚོ་གི་ལས་ཁུངས་མང་པོ་ཅིག་འགོ་ཁྲིད་བུད་མེད་རེད་ད་ལེ། ད་རྒན་ཁོང་འདྲ་ན་བུད་མེད་རེད། ང་ཚོ་མཐུན་དུ་རྫོང་གི་བུད་མེད་ལྷན་ཚོགས་ཚོགས་ཀྱི་འགོ་གཙོ་རེད། ང་ཚོ་ཚང་མ་འདྲ་འདྲ་རེད་དུས། མོ་རང་ལ་དེ་གོ་སྐབས་འོ་དུས་ང་ལ་དེ་འདྲ་གི་གོ་སྐབས་ཅིག་ལོས་ཡོང་ཟེར་ནས་ང་ཚོ་ལ་སེམས་ལ་སྤོབས་པ་ཅིག་སྐྱེ་དགོས་ར། ཚང་མ་འགོ་ཁྲིད་རེད་མ་སོང་ན། ང་གི་རྐང་པ་བརྟེན་ན་ང་ལོང་ང་གི་ལག་པ་གཉིས་ལ་བརྟེན་ནས་ང་འཚོ་བ་སྐྱོང་ཐུབ་པ་ཅིག་བཟོ་རྒྱུ་ཡིན་ན་ད་གཟོད་ང་ཚོ་གི་འཚོ་བ་དེ་ལ་བདེ་སྐྱིད་ཡོད་རེད། དེ་མ་གཏོགས་ཚེ་ཙེ་ལ་ཨ་འོ་ང་གི་འབུ་ལ་ལ་རེད་ད་དུས་ཚོད་ལ་ལ་འབུ་བརྐོ་དུས་ཚང་མ་ཨ་ཡེ་གི་འབུ་འདྲ་པོ་ཡིན་ལེ། བུ་ཀོ་ཚ་ཚོ་ནི་ཨ་འོ་དེ་བཙོང་ཡི་འགྲོ་དགོས་ལ་རེད་ལེ། སྒོར་མོ་100གི་དབང་ཆ་འོ་མ་ཨ་ཡེ་ལ་ཆེ། མི་ད་ལ་དངོས་གནས་མི་ད། ཨོ་ལེ་ཨ་འོ་ཐམས་ཅད་ཀྱི་ད་ཆི་ག་ཆི་སྤྲོ་བས་ནི་པས་གོ། འབྲུ་རལ་ཉོ་ཡིན། འབྲུ་རལ་ཉོ་ཡིན་འགྲོ་ཤོག་ཟེར་གོ་ཟས་ཉོ་ཡིན་འགྲོ་ཤོག་སྤྲིན་དཀར་བས་ཤོག་ཟེར་ཏེ། ཨ་འོ་ཐམས་ཅད་ཕན་ཚུན་སྦྱོང་འགྲོ། ད་མཐའ་མ་ཁྱོད་སྒོར་མོ་ཁྲི་3གྱི་འབུ་ལོངས་ན་ནང་རྒྱ་རེད་སུ་འདྲེས་དེ་ལས་ཨ་ཆུ། ཁེ་རེ་མ། ཁེ་རེ་མ་རེད་ཉོ་ཡང་ཆེ་ཤེས་ཨེ་རེད། ཨ་ལེ་ངོ་ན་ཉོ་གི་ཟེར་གྱི་ནི་ཕར་ཟ་གི་མ་མེད་ཆག་ལེ། ཁྱོད་མྱི་ཚེ་འདི་སྐྱོ་ཙམ་བཙན་གྱི་ཟེར་ཤེས་ལེ་རེད་ལེ་ཨེ་རེད། ཨོ་ལེ་དུས་ཚོད་ཚང་མ་ང་ཚོ་གི་ཁྱེད་རེད་ཟེར་ན་ཨ་འོ་ཐམས་ཅད་སྡོད་མ་ང་ཚོ་གི་མི་རིགས་ཀྱི་གོམས་སྲོལ་དེ་ང་ཚོ་ལ་སེར་གང་སོང་ནི་རེད་ལེ། དེ་ཡོ་ང་ང་གི་འཚོ་བ་གི་ང་ང་ཁ་གཏད་ཐུབ་པ་ཅིག་རེད་ན་ང་གི་འཚོ་བ་ལ་བདེ་སྐྱིད་ཡོད་རེད་དངོས་གནས། དེ་ཡོ་ཨ་ཅེ་ཐམས་ཅད་ཀྱི་ཚེ་ཙེ་ལ་ཨ་འོ་ཅོ་ཅོ་སྨན་ཁང་ནང་ན་ང་ལྷ་ཅིག་རེད། སྨན་ཁང་ནང་ན་ལྷ་ཅིག་ནད་པ་ཁྲིད་ནས་བཙན་དུ་ཁྱོད་ལོ་ལྟར་ཟེར་གྱིན། ཁོ་ང་ལོ་ལྟར་རེད་ཟེར་དྲི་རོ་ཨ་ཅེ་ཐམས་ཅད་ཀྱི། ཨ་དེ་ཨ་ཁྱོད་ཀྱི་ཨ་འོ་ཐུག་དེ་གི་ཁྱོད་ཀྱི་ལོ་མ་ཤེས་ལེ་རེད་མ་རེད་འོ། ཁྱོད་ལོ་ཐུག་དེ་གི་ཁྱོད་ཉོ་ང་དེ་གི་ནི་ཁྱོད་ཁ་པར་ཨང་གྲངས་ལྟར་ཟེར་གྱིན། ཨ་འོ་ང་ཁ་པར་ཨང་གྲངས་ལྟར་རེད་འོ། ཨོ་ལེ། ཐ་མ་དོ་ཁྱོད་ཀྱི་ལོ་ནང་ཙ་ཁྱོད་ཀྱི་མི་ཤེས། ཁྱོད་ཀྱི་ཁ་པར་ཨང་གྲངས་ཁྱོད་ཀྱི་མི་ཤེས་ལེ་ཤ་རེད་ཚ་དུས་ང་ང་ལ་ཤ་ཚ་གོ་ས་ད། ཚ་གོ་ས་ད། ཨོ་ལེ། དུ་ཚོ་ཨ་འོ་ཐམས་ཅད་ཀྱི་ཁྱོད་ཁ་པར་ཨང་གྲངས་བློ་ལ་བཟང་མི་དགོས་ཨ། ཁྱོད་ཀྱི་གཉེན་ལོ་བསྟན་ཁྱོད་ཀྱི་ཤེས་མི་དགོས་ཨ་རྩ་བ་ཉིད་ནས་རྫུན་ཤོག་མ་ལེ། ང་ཚོ་ང་ཚོ་ལ་འུ་ཐུག་དེ་གི་ང་ང་ལ་གཉེན་ལས་བའི་ཆེད་རེད་གི་ནི་ཐ་མ་ང་གི་ལོ་ཤེས་ཤོག་མ། ཨོ་ལེ། ངོ་མ་ཨེ་གི་ནི་ང་ཚོ་ཚང་མ་འདྲ་འདྲ་རེད། དེ་ནི་བུད་མེད་ཀྱི་ རིག་པ་དེ་བཀྲ་ཟེར་བ་རེད། བུད་མེད་ཤེས་རིག་རྣོ་ཟེར་བ་ལེ་རེད། ད་མཐའ་མ་ང་འགྲོ་མི་ཤེས་དེ་ཤེས་རིག་རྣོ་ཤེས་ད་མི་འདུག་ཁྱེད་ཚོ་བསམ་བློ་གཏོང་དང་། གོ་དེ། དེ་གཞུང་ང་གཉིད་ལས་ཡིན་མ་འདུག་ཨོ་ང་བུད་མེད་ཅིག་རེད། ང་ཨ་ཡེ་ཅིག་རེད་ཟེར་ན་ང་ང་རྒྱལ་ཅིག་ཁུར་དགོས་རེད་གོ་དེ། ཨ་ཡེ་ཟེར་རྒྱུ་དེ་ཨོ་མཐོ་བླ་མ་ཡིན་ན་ཨ་ཡེ་ཅིག་སྐབས་ནས་འོང་གི་གདའ། གོང་དཔོན་པོ་ཡིན་ན་ཨ་ཡེ་ཅིག་སྐབས་ནས་སྐྱེ་གི་གདའ་རེད། དམའ་སྤྲང་པོ་ཡིན་ན་ཨ་ཡེ་ཅིག་སྐབས་ནས་སྐྱེ་གི་གདའ། ཨོ་ང་ཟེར་དུས་གཟི་བརྗིད་ཆེན་པོ་རེད་ད། ཨོ་འཇོན་ཐང་ཆེན་པོ་རེད་ད། ནུས་པ་ཆེན་པོ་རེད་ད་བསམ་བློ་ཅིག་བསམ་བློ་དེ་ཡིན་གཅིག་མིན་གཉིས་ང་ཚོ་ལ་འོང་དགོས་ལེ་ཤེས་ཏེ། མང་པོ་ཅིག་ཚོ་ཨ་ཡེ་ཚོ་བཙོག་པ་རེད་བཙོག་པ་རེད། ཁོ་ཚོ་ཨ་ཡེ་སྐོར་མི་བཙལ་ནས་ལ་ཆེ་དྲན་ཤོག་ལ་མ་ལ་ཆེ། གོ་དེ། རེད་ད་མི་ལས། ཨ་ཡེ་ཀ་ཀ་ཤའི་མགོ་ལ་ལག་པ་ཁ་གི་བཙོག་པ་བཟོ་འགྲོ་རེད། ཨ་ཡེ་གི་ཕོ་ར་གི་ཁྱེད་རའི་འགྲན་འགྲོ་རེད། དེ་ཨ་ཡེ་དེ་གཉེན་འབོ་བོ་མ། ཨ་ཡེ་གི་སྐབས་ཀྱི་ནང་ནས་སུ་བཙལ་ནས་ང་གི་ལ་ཆེ་དྲན་ཤེས་ལ་མ་མི་མང་པོ་ཅིག་གི། ངོ་མ་འདི་ང་ཚོ་གཟི་བརྗིད་ཆེན་པོ་འཇོན་ཐང་ཆེན་པོ་ང་ཚོ་གཟི་བརྗིད་ཆེན་པོ་ཅིག་ཡིན་པ་དེ་ཧ་གོ་དགོས་ལེ་ཧ་གོ་དེ། རེད་ད་མ་ཚད་ཁྱེད་ཚོ། བསམ་བློ་གཏོང་ཨ། ང་ལ་སེམས་པ་ཅིག་ད་ང་གི་དེ་དྲན་མ་མྱོང་དུས་ཨོ་ངོ་མ་ང་ལ་དེ་འདྲ་ནུས་པ་དེ་ཨོ་ཟེར་ལེ་དྲི་ཁྱེད་ཚོ་བསམ་བློ་གཏོང་ཨ། གོ་དེ། དེ་ནི་ང་ཚོ་གི་ཨ་ཡེ་ལ་ཤེས་འཇོན་ནུས་གསུམ་ཚོ་ལྡན་དགོས་རེད་རྫོགས་ཤོག་རེད། ང་ཚོ་མང་པོ་ཅིག་རིག་གནས་སློབ་གླིང་གི་གོ་སྐབས་འོང་མ་མ་ལེ། རིག་གནས་སློབ་གླིང་གོ་སྐབས་འོང་མ་པ། ད་ཚོ་རེད་ལེ། ང་ཀ་ཁ་ཡིན་འདྲི་སེམས་ཅན་ནི་མི་ཤེས། ང་གི་ཆི་ཤེས་རེད། ཁྱོད་གི་མང་པོ་ཤེས་རེད་ལེ། འབྲོག་པ་ལ་འབྲོག་པ་གི་རིག་གནས་ཡོད་རེད། ཡུལ་ཧ་ལ་ཡུལ་ཧ་གི་རིག་གནས་ཡོད་རེད། གྲོང་ཁྱེར་ནང་ན་གྲོང་ཁྱེར་ནང་གི་རིག་གནས་ཡོད་རེད། ཨེ་རེད། དེ་ང་ཚོ་གི་སོ་སོའི་ལོག་མི་སོ་སོ་གི་རིག་གནས་དེ་གསོ་སྐྱོང་བཟང་དུ་གྱིས་ན་ང་ཚོ་གི་འཇོན་པ་རེད། ནུས་པ་རེད། ང་ཚོ་གི་སྟོབས་ཤུགས་རེད་གོ་དེ། དེ་ཞོག་ཚེ་ཚེ་ཨ་ཚོ་ལས་བཟོ་ཆེ་དགའ་ས་དང་ཁོ་ཚོ་ནི་ལས་དོན་དང་དངུལ་ཟ་རྒྱུ་དང་གོ་ཟས་ཆེ་ཡ་ལས་གོང་ཁྱོད་ལ་དེ་ཨ་ཚོ་ལས་ང་ཚོ་གི་ས་འདི་གི་མང་པོ་ཆེ་འབྲོག་པ་གི་ཤ་མར་ཆུ་ཐུད་ཁྱོད་ར་འོ་མ་ཚང་མ་ཁྱེད་ཚོ་ལག་ནས་འོང་དགོས་རེད། ང་ཚོ་ཨོ་རེད། ཁྱེད་ཚོ་དེ་ལས་ཀྱང་གཟི་བརྗིད་ཆེན་པོ་ཅིག་རེད་དྲན་ཤོག་དངོས་གནས་ཧ་གོ་དེ་པ། དེ་ཞོག་ཨ་ཡེ་ཐམས་ཅད་སེམས་མ་ཤི་ཨ། ཨོ་དེ་ནི་ང་ཚོ་ནུས་པ་ཅན་གྱི་བཟོ་དགོས་རེད། དངོས་གནས་དྲང་གནས་ཡིན་ན་ཡང་བུད་མེད་མང་པོ་ཅིག་གིས་ཨ་ཡང་ང་ལ་ནུས་པ་མི་གདའ་ཤེས་ས་མི་གདའ་ཅུང་ཅུང་དྲན་འདུག་རེད། དེ་ན་ང་ཚོ་གི་ནུས་པ་ཆེ་འདྲ་ཅིག་འོང་དགོས་འདུག་དེ། ཨོ་ང་གི་སྟེང་ན་བཟའ་བ་ཡག་པོ་ཡིན་ན་འདྲ་བཟའ་བ་སྡུག་པོ་ཡིན་ན་འདྲ། ད་དེ་རིང་ང་གི་འདུག་རོགས་ངེད་གཉིས་ད་སྤྲང་མོ་དགའ་ལེ་རེད་ཕན་ཚུན་ལ་ཨ་རེད། ཨ་ས་ཚི་སྤྲང་མོ་དགའ་རེད་ལ། ཨའོ་ཐམས་ཅད་ཀྱིས་ང་ཅི་སྤོང་ནས་བཞུགས་རོགས་ཡོད་ས་ད་ནི་དྲན་འདུག་གོ་ལེ་དེ་འདྲ་ཟིག་དགའ་ལེ་རེད་རེད་པ། ཨོ་ད་རེ་ཨའོ་ང་ཉིན་མཚན་སྐྱོ་སོང་ན་ང་འཛམ་བུ་གླིང་ནས་ཤི་སོང་ན་དགའ་ས་ད་དྲན་འདུག་མ་ཨ་ཡེ་མང་པོ་རེད། རེད་ལ། ང་འདུག་རོགས་ང་སྐྱོ་སོང་ན་ང་ཤི་སོང་ན་དགའ་ས་ད་དྲན། ང་ཕ་མ་ཤི་སོང་ན་ཨ་ཙི་ང་ཆི་བྱེད་དགོས་རེད། བཟོ་རེད་ལ། ཨོ་ཨ་ཕ་ང་ཚོ་གི་མེ། སྐྱེ་བ་སྔ་ཕྱི་ནང་ན་གསུངས་རེད་ལ། ཨ་ཕ་ཨ་མ་ཤི་སོང་ན་ད་ང་གི་རྗེས་འཛིན་ཁྱེད་ནང་གི་རྒྱུ་ཚང་མ་དེ་བསྟན་འདི་ན་ང་ཆུ་བའི་རྒྱང་འགྲོ་ནི་ཟེར། ཡིན་ན་ཡང་ཞག་མ་གསུམ་རེད་ཚར་དུས་རང་རང་སོ་སོ་འདུག་ཅི་བའི་ལས་མ་གཏོགས་ཤི་བོ་དྲན་མ་འོང་མ་གསུངས་རེད་ལ་ཨེ་རེད། དེ་ནང་གི་ཕ་ཤི་སོང་ན་ཆི་དགོས་རེད། མ་ཤི་ན་སུ་ཆི་སོང་འདུག་རོགས་གི་ང་ཅི་སོང་ན་ཆི་དགོས་རེད། ང་སྡུག་དེ་དྲན་དགོས། དེ་གི་སྡུག་བསྔལ་དེ་ང་ཚོ་སུ་ལ་ཡོད་ན་ཡོད་སྲིད་པ་རེད། ཡིན་ན་ཡང་ང་ཚོ་ཚང་མ་མི་རྟག་པ་མི་རྟག་པ་ཟེར་གོ་མྱོང་ཁྱེད་ཚོ་གི། སྤྱན་སྔ་རིན་པོ་ཆེ་ག་རེ་མི་རྟག་པ་སྒོམ་དགོས་རེད་གསུང་རོགས་ཁྱེད་ཚོ་ལ། མི་རྟག་པ་ཟེར་རྒྱུ་དེ་ག་འདྲ་ཅིག་བཟོ་དུས་འགྱུར་བ་ཅིག་རང་བཞིན་དགོས་ལེ་གོ་དེ། ང་ཚོ་གི་མང་པོ་ཅིག་གི་ཨ་ཡེ་དེ་གི་དྲན་རེད། ང་མ་ཅིག་ཨ་བོ་དེ་གི་ཆ་བསྡད་རྒྱ་ཅིག་ཙེ་རེ་ང་གཉིས་ཤི་ཟིན་མི་ཚེ་སོང་ཟིན་མིན་དྲན་རེད་ལེ། ཤི་དུས་ཁ་བྲལ་ལེ་མི་ཚེ་སོང་ག་མི་ཟེར་དྲན་ལེ། ཡིན་ན་ཡང་མི་རྟག་པ་རང་བཞིན་རེད་དུས་ཁྱོད། ལོ་གཉིས་གསུམ་རྗེས་ནས་ཁྱེད་གཉིས་རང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 ་གི་ཡང་མིན་ན་ཁྱོད་ཀྱི་ཨ་བོ་དེ་གཉིས་ཡང་མིན་ན་ཁོ་གི་ཨ་ཡེ་དེ་གཉིས་ཁྱེད་གཉིས་ཁ་རེ་འགྲོ་སྲིད་པ་རེད། དེ་ང་ཚོ་གི་མི་རྟག་པ་ཡིན་པ་ཤེས་དགོས་རོ། ཆོག་ལེ་རླངས་འཁོར་ཆ་འགྲོ་ཆོག་ལེ་ཁྱེད་གཉིས་ནི་ཆ་འཛུལ་ཆོག་རེད། ལ་ཆེ་ན་འགྲོ་མ། དེ་ངེད་ཀའི་ས་གོ་མ་ཨ་རེད། རེད་པ། ད་སྡུག་ཤོས་དེ་ཕོ་མོ་ལུས་འབྲེལ་རྒྱུ་རེད་ད་ལེ་རེད། རེད་ད་པ། ངའི་ཚོ་དགའ་དགའ་དེ་གི་དཀའ་ལས་རྡོག་རྡོག་བྲིས་ད་ལེ། ད་ལེ། ད་སུ་མི་ད་ཡ། འོ་ལེ་སྐྱེས་པ་ནག་མོ་གཉིས་ཀྱི་དེ་དགའ་དེ་དོན་དག་འགྲོ་འཇོག་འདུག་མ་ནི། ད་དེ་གི་དཀའ་ལས་མང་པོ་ཅིག་བྲིས་ས་ང་ཚོ་ཅི་ང་གི་ད་སྐྱེས་པ་མང་པོ་བཙོང་མོར་ཁྱོད་ཀྱི་སྐད་ཆ་དེ་ཉུང་ས་དེ་དགའ་ས་དྲན་མང་ལ་བས་ཅི་བཙོང་འདུག་འོ་དགའ་ས་དྲན་ན་འགྲིག་ལི་ཅིག་ང་ཚོ་ཐབས་ཤེས་ད་པ་ཨ་ར། ཡིན་གཅིག་མིན་གཉིས་སྲུང་སྐྱོབ་མི་འོང་ནི་ཅིག་ཏུ་སྐྱོན་བརྗོད་མཛད་ཡོད་མ་ལེ། སྲུང་སྐྱོབ་མི་འོང་ནི་བས་དེ་ད་དེ་དགའ་ལི་མི་ད་གང་ཚ་དེ་གང་འགྲོ་རྒྱུ་རེད་ཞིག་གང་འགྲོ་རྒྱུ་ལ་ལ་ལ་གང་ནི་བས་འདུག་དེ། ཨོ་མ་འོང་ལ་བས་ལ་གང་ནི་བས་ལ་དགའ་རེ་དོན་དངོས་གནས་མ་ཐུག་གི་ད་རེད། དེ་ཡོད་ངེད་ཀའི་གན་ཅན་མིན་ཆེ་ནི་བ་གི་དོ་ཟ་ཅི་ཨ། ཁྱོད་རང་བ་ནི་འགུལ་འགྲོ་རྒྱུ་ཁྱོད་འགུལ་ཤེས་མི་ད་ཧ་གོ་དེ་པ། ཧ་གོ་དེ་ལེ། ད་ང་ད་རང་ཆི་སྲིད་ཚོ་དེ་ང་ཁ་གཏོང་ཁ་ཉིམ་ཁ་ཡེ་ཉིམ་དེ་རེད། མི་མང་པོ་ཅིག་དུས་དྲི་བ་དྲི་བ་དྲི་མི་འདུག་ད་ཡ་ཐང་ནི་ང་ལ་ཆི་དྲི་གི་འདུག་འདུག་དེ། ང་ལ་ལས་བཟོས་རེད། ཨེ་ཙི་ནད་པ་དེ་ཚོ་ཁོ་གེ་ཁོ་གེ་ཕར་ག་ཤེད་ལ་བཙུགས་འགྲོ་ལས་པ་ཟེར། ཁོ་གེ་ཁོ་གེ་ཕར་བཙོན་ཁང་འདྲ་ནང་ན་བཙུགས། ཁོ་གེ་ཁོ་གེ་ར་ཧ་འདྲ་པོ་བཙུགས་ཡོད་ལས་པ་ཟེར་གི་ད་ང་ལ། ཨོ་དེ་ལ་ང་གི་ཆི་ཤེས་རྒྱུ་ཟེར་དུས། རྒྱལ་ཁབ་ཀྱི་ང་ཁེ་གི་ད་ལྟ་རྒྱལ་ཁབ་ཀྱི་སྲིད་ཇུས་དཔེ་ཡག་པོ་དྲག་པོ་ཅིག་ཡོད་རེད། ཆི་ཡོད་རེད་ཟེར་ན། ཨེ་ཙི་ནད་པ་ལ་རིན་པ་མི་དགོས་པ་བཞི་དང་ཐུགས་ཁུར་བྱེད་དགོས་ནོ་རེད། ཨེ་ཙི་ནད་པ་ལ་རིན་པ་མི་དགོས་པ་བཞི་དེ་ག་རེ་རེད་ཟེར་དུས། གཅིག་ནི་ར་ད་ལྟ་ཨེ་ཙི་དང་རེག་དུག་གཉིས་ནད་ན་དང་མི་ད་ལྟ་ལས་རེད་ལ། ལྟ་དཔྱད་བའི་ཆེད་ལ་དངུལ་དགོས་མ། དེ་རི་མགོ་ལྟེ་གནས་ཀྱི་སྨན་ཁང་ལ་འགྲོ་རྒྱུ་ཡིན་ན་དེ་ལྟ་དཔྱད་བའི་དངུལ་དགོས་མ། རིན་པ་མི་དགོས་ལྟ་འགྲོ་རེད། དེ་དེ་རེད། ཧ་གོ་དེ་པ། ཤེས་ལ་ཅིག་ཨ། རིན་པ་མི་དགོས་དེ་སི། ད་གཉིས་རྫོགས་ཀྱི་དང་དེ་སི། རིན་པ་མི་དགོས་ལ་བཞི་རྫས་ལེན་ཨ། བཙལ་ནི་ཨེ་ཙི་ནི་ཨེ་ཙི་རེག་དུག་ཉེ་ད་མི་ད་ལྟ་དེ་དངུལ་དགོས་མ། རྒྱལ་ཁབ་སྲིད་ཇུས་དེ་བཙལ་ཡག་པོ་རེད། གཉིས་ནི་ར། ཨེ་ཙི་ནད་ལ་དྲག་འགྲོ་བྱེད་ཀྱི་སྨན་ཟ་རྒྱུ་མ་དེ་ནད་དེ་སུ་ཤུགས་ཆུང་བྱེད་ཀྱི་སྨན་ཟ་རྒྱུ་ལ། ཚེ་ཐག་རིང་དུ་གཏོང་བྱེད་ཀྱི་སྨན་ཟ་རྒྱུ་ལ། དེ་ལ་རྒྱལ་ཁབ་ཀྱི་རིན་པ་མི་དགོས་དངུལ་བྱིན། རིན་པ་མི་དགོས་ལ་བྱིན་འདུག་ལེ། གཉིས་པ་དེ་རེད། ཧ་གོ་དེ་ལ། གསུམ་པ་ཨ་མ་ཨེ་ཙི་ནད་པ་ཡིན་ན་ང་གི་ཉིན་རྒྱུན་ལྡན་སྐྱེལ་ལེན་དུ་སྐྱེལ་ཆོག་མ་ཟེར་ལེ་ན། ཨ་བ་དེབ་ཁྲ་གྱི་ཤ་ཤུ་རྫོ་ལ་དེ་ནང་ནི་ར་རིན་པ་མང་པོ་ཅིག་དགོས་ཤོག་མ། གསུམ་པ་དེ་རེད། བཞི་པ་དེ་ཨེ་ནད་ཅན་གྱི་ཟླ་ཕོགས་མི་ལོ་12་ཀྱི་རིང་ལ་སློབ་ཡོན་སྤྲད་དགོས་མ་རྒྱལ་ཁབ། དེ་འདྲ་ཅིག་རེད། དེ་ཞོ་རིན་པ་མི་དགོས་པ་བཞི་དེ་རེད། ཐུགས་ཁུར་ཅིག་ག་རེ་རེད་ཟེར་ན། ཨེ་ཙི་ནད་ཀྱི་ཁྱིམ་ཚང་ཡིན་ན། རྨ་སྐྱོབ་དང་དབུལ་སྐྱོབ་ཀྱི་གྲས་ལ་ད་ལྟ་ཡོད་ཆོག་ཆོག་རེད། རྨ་སྐྱོབ་ཏི་པོ་བུ་མིན་ད་ལ། དེ་འདྲ་མིན་ནང་ཡོད་ཆོག་ཆོག་རེད། རྒྱལ་ཁབ་ཀྱི་དེ་སྲིད་ཇུས་དཔེ་ཡག་པོ་ཅིག་དེ་ང་ཚོ་གན་རྒྱ་མིན་ཤེས་དགོས་རེད་མ་གཏོགས། དེ་ཐམས་ཅད་ཚོ་ལ་ཨེ་ཙི་ནད་ན་ཚ་དེ་བཙོན་ཁང་ནང་ཕར་སྡོད་དགོས་སོ་ད་ལེ། ཁོ་གེ་ཁོ་གེ་ར་ཧ་ནི་ག་ཤེད་རྩིས་ཞུ་དགོས་སོ་ད་ལེ། ཁྱེད་རང་སུ་སེམས་ཅན་ཡིན་ཤོག་ལེ་འདྲ། ཅི་ཤེས་ད་ལེ། མི་རང་ས་སྡོད་རང་མི་ས་སྡོད་བསམ་བློ་ཐོངས་ནི། ང་དེ་རུ་བས་ནི་ཕྱི་རོགས་སོ་ད་ངས་གེ་བསམ་བློ་གཏོང་དགོས་རེད་ལེ། རེད། རེད་པ། དེ་གི་ཨེ་ཙི་ནད་ན་འདི་རྒྱལ་ཁབ་ཀྱི་ཁྲིམས་དང་འགལ་ལི་གི་ལས་ཀ་མ་རེད་འོ། ང་ཚོ་ལ་ནད་རིགས་404། བགེགས་རིགས་80000་འདུག་ཚང་མ་ལ་ནད་ན་འདུག་ད་ལེ། ཧོ་ནད་རིགས་ན་ནི་རེད་མི་འདུག་ཧོ་རྐུ་ཇག་ཁྲོམ་སྲང་བས་གི་མི་སོ་ད་རེ་བས་གི་ལ་ཆེ་མ་དེ་གི་རྒྱལ་ཁབ་ཀྱི་ཁྲིམས་ཀྱི་དེ་ལ་དམིགས་བསལ་ཅན་གྱི་ཆད་པ་དེ་དུ་རེ་འོ་མ་ལ་ཆེ། གལ་སྲིད་ཨེ་ཙི་ནད་ང་ཨེ་ཙི་ནད་པ་ན་ཡིན་བཞིན་དུ་ང་གི་མི་མང་པོ་ཅིག་ལ་འོ་རྐུ་བཞག་ན། དེ་ནི་ད་དེ་ཉེན་ཁ་རེད། དེ་རྒྱལ་ཁབ་ཀྱི་ཁྲིམས་དང་འགལ་འགྲོ་རེད། དེ་ཚོ་ངོ་མ་ད་རྐུ་འགྲོ་ཉེན་ཁ་འོ་རེད་མི་འདུག་དོན་དག་དོན་དག་མེད་ས་ནི་ན་སོང་དུ་རོ་རྐུ་འགྲོ་ཆོག་མ་ཡིན་ཀྱང་མི་ང་ཚོ་གི་ཤེས་ལི་ཅི་ཨ། དེ་ཡོད་ཡིན་ཀྱང་མི་ནི་ང་ཚོ་གི་ཤེས་ལི་ཅི་ཨ་ཉོ་ཕ་མ་ཐམས་ཅད་ཀྱི་ཨ་ཉོ་སློབ་གསོ་ཡག་པོ་རྒྱོབ་ཨ། ཨེ་རེད། དེ་ནི་ད་ལོ་ང་ཚོའི་བོད་ཁ་ལ་གློ་གཅོང་གི་ནད་དྲག་པོ་ན་ཤོག་ལེ་ཚ་རྒྱས་མང་འདུག་ཟེར་ལེ། གློ་གཅོང་ཟིག་ཤེས་པ། ཇེ་ཧ་ཟིག་ད་ལེ། དེ་ཡོད་ཁྱེད་རྣམ་པ་གི་དེ་འདྲ་ན་དེ་ལི་དེ་མ་ཡིན་ན་སྨན་དུས་ཐོག་ལ་ཡག་པོ་ཟོ། སྨན་དུས་ཐོག་ཡག་པོ་ཟ་རྒྱུ་ནི་ཟ་གྲོགས་ལ་མི་སྨན་ཟ་དགོས་མ་ངོ་མ་ཡོད། ད་ངས་སྐད་ཀྱི་མི་ཟ་ནི་མི་ཟ་མི་ཟ་སྐྱོ་ཡོད་དུས་ལོ་2་སོང་དྲག་རྒྱུ་མེད་ལ་ལ་ཚེ་དྲག་རྒྱུ་མི་ད་ལེ། ཆུ་འདྲེ་ཆུ་གི་མི་ཐུབ། མ་ཀུ་མ་གི་མི་ཐུབ་ཟེར་སྟོན་པའི་ལོ་རེ་ལེ། སྨན་འདྲེ་ཁུ་འདི་ཟོ་སྨན་འདྲེ་ཁུ་འདི། ཀོ་རེ་ཟ་ཀོ་རེ་མི་ཟ་དུས་སྨན་དེ་ཁོ་ཕ་ནན་པ་ནི། ཕ་བྲེ་ཏོ་ཆ་ཚ་དུས་ལ་ཆེ་བཅུ་རྒྱུ་མེད་རེད་འགྲོ་ལེ། དེ་ཡོད་ཁྲི་མང་པོ་ཅིག་འགྲོ་སོང་མ་ཐུབ་ན་གློ་གཅོང་ལ་ཆེ་དྲག་རྒྱུ། ད་ལྟ་གློ་གཅོང་གི་ནད་95་ང་ཚོ་དྲག་ཐུབ་ཤོར་དུ་བོད་ཀྱི་མང་པོ་ཅིག་དྲག་ཐུབ་ཤོར་མ། རྒྱུ་མཚན་ག་ན་ཐོག་དེར་སྨན་དུས་ཐོག་ལ་ཟ་མི་ཐུབ་ནི། དྲག་ཐུབ་ཤོར་མ། དེ་ཡོད་གློ་གཅོང་ནད་པ་འོ་ན་དུས་ཐོག་ལ་སྨན་ཡག་པོ་ཟོ། ཁ་གས་ཡག་པོ་རྒྱག་ངེ་གེ་ཆེ་ཡོད་ཤོག་ལེ། ངའི་ཚོ་གློ་གཅོང་ནད་པ་རང་མི་ན་སྦྱོང་འགྲོ། ནག་མོ་ཨ་ཉོ་ཕ་མ་ད་ཙི་སེ་སྦྱོང་འགྲོ་ནད་ཡོད་ཡིན་འདུག་དེ་ཚོ་ཚང་མ་ནད་ཚོ་འགུ། ངེ་གེ་བོད་གི་ལ་ཆེ་ལྟ་ཤོག་མ་དེ་ཚོ། དེ་གི་ཉེན་ཁ་གསལ་པོ་ཅིག་བྲིས་འདུག་ཤོག་རེ་རེ། ངེ་གེ་བོད་རུ་ཁ་ཆེ་གཉིས་ཀ་བེ་ལེ་མ་ཙེ་ན་དོ་ན། ད་ནད་གཞན་མ་ན་དོ་ནད་ཡོད་མང་པོ་ཅིག་སོང་ནས་ཡག་པོ་འོ་རེ་ལེ། གློ་གཅོང་ནད་ལ་ང་གི་ཨ་ཉོ་གཉིས་འོ་ལི་དེ་ཨ་ཕ་ས་ལ་ཁྲིད་འགྲོ། ཨ་མ་ཁྲིད་འགྲོ། ཟླ་ཚེ་མདོག་འདུག་ཁྱི་དག་ནད་འགོས་འགྲོ་གློ་གཅོང་ནད་དེ། དེ་གོ་ཁྱིམ་ཚང་ཚང་མ་ནད་པ་རེད་འགྲོ་ལེ། གློ་གཅོང་ནད་པ་དམ་ཁྱི་རྐྱེན་ཅན་མི་ནི་ཁ་ཕོར་ཁ་ལ་གྱིས། ཁ་བའི་ཡག་པོ་རྒྱབ། ཟ་མ་ཁ་ལ་ཟོ། སྨན་ཁང་ནང་གློ་གཅོང་ནད་པ་དམ་ཨ་ཉོ་ཐམས་ཅད་ཁྲིད་འགྲོ་མ་འདུག་མང་པོ་ཅིག་བཟོ་རེ་མི་སྐྱོང་རོགས་ང་ན་མི་རོགས་བཟོ་ཤི་ད་ལེ། ན་མའོ་གློ་གཅོང་གི་ནད་དེ། དེ་རིང་ཁྱོད་ནད་འབུ་དེ་ཁྱོད་ཀྱི་ཁ་ནང་ཁ་འོག་ནང་ནས་འཛུལ་སོང་ན། ཁྱོད་ལུས་པོ་ཡག་པོ་ནི་ལོ་15་ལ་ཁྱོད་ནད་འབུ་དེ་ཁྱོད་ལུས་པོ་ནང་འདུག་འདུག་ལེ་ས་ལ་ལ་ཁྱི་ནུས་པ་གཏོང་ནས་མ་ལ་ཁྱི། ཉི་མ་བཙལ་ལ་ཁྱོད་ལུས་པོ་སྡུག་པོ་མི་རེད་འདི་ཁོ་སྔ་བའི་ལོང་ཤོར་རེད། དེ་རང་རེད་འགྲོ་ཤོར་ལེ་དེ་ཞོ་ངེ་གེ་གློ་གཅོང་ནད་པ་འོང་ན་ཡིན་ཅན་མི་ཉི་དོ་ཟ་ཅི་ཨ། ཁ་ཚོན་སི་ཁྲང་ཁྲེང་ཏུའུ་ནས་དེ་རི་མགོ་སྨན་ཁང་ཚོ་ན་ང་ཚོའི་དགེ་རྒན་རྒན་ཆུ་པ་བཟང་པོ་གི་སོང་དེ་ཆུས་ཟིན། སྨན་འདྲེ་ཁ་སང་ནད་པ་800་ལྷག་ཙམ་གྱི་ཟླ་སི་སྨན་འདྲེ་ཚོ་དུས་མ་ཀོ་མ་གི་མི་ཐོབ་ཆུ་འདྲེ་ཆུ་གི་མི་ཐོབ་ཛར་ཛེ་ལེ་ནི། ཨོ་གློ་གཅོང་ནད་ཀྱི་ནད་རིམ་པ་དང་པོ་གི་དྲག་མ་ཐོབ་ལེ་སྨན་འདྲེ་ཚོ་དུས་རྒྱ་གི་རྒྱ་སྐད་རྒྱ་ནི་ནད་གཡོག་རེད་སོང་ཛོ་ལེ། དེ་འདྲ་མ་གི་ནད་པ་བརྒྱ་ཕྲག་800་དྲག་ཟླ་སི་དེའི་ནང་ནས་100་ཚོ་ཁེ་རེ་དེ་རྒྱ་མི་རིགས་རེད་ཟླ་སི་གཞན་མ་དེ། ཡེ་རལ་དང་བོ་རལ་གཉིས་ཀྱི་ནད་པ་ཆུང་ཆུང་རེད་ད། དེ་ངེད་ཀྱི་ཨ་ཆུར་བའི་དགོས་ད་རེད། ཧ་གོ་དེ། དེ་གཞུང་ངེད་ཀྱི་དུས་ཚོད་སྨིན་སོ་ཚེ་རེད། ད་ང་གློ་ཨ་ཁ་ཟས་ཁུ་ཤི་མི་ར་གློ་ཁ་ལུས་ནང་ན་ཁྲག་འདྲེས་མི་ར་དུ་སྐྱོ་རྒྱུ་རེད་ལ་ངེད་ཀྱི། ཨོ་ལེ་ཁྱི་སྐད་ཀྱི་ལྷ་གཅིག་རྫ་ཏོལ་སོ་ཟེར་ན་ཁྱེད་མིན་ཟ་དགོས་རེད་མ་གཏོགས། ད་དུ་རོ་རྩད་གཅོད་ཚར་དེ་ནི་ནད་འབུ་དེ་ཤུགས་ཆེན་པོ་རེད་ན་སྨན་རིམ་པ་དང་པོ་གི་མི་ཕན་གཉིས་པ་འགྲོ་གཉིས་པ་གི་མི་ཕན་ནི་ཚེ་རྩེ་ལ་ཆོག་ལ་ཅི་དྲག་རྒྱུ་མེད་པའི་ཆ་འཇོག་ལེ། དེ་རྒྱུ་ཁྱེད་རྣམ་པ་འཇམ་དུ་ཟ་ཅི་ཨ་རེད། ཨོ་ཡ་ད་དྲི་བ་ཅི་དྲི་རྒྱུ་ཡོད། ད་དེ་རིང་ང་གཉིས་ཧ་ཚེ་ཁྱི་སྐད་རང་ཚ་སྣང་བ་དང་པོ་མ་འདྲ་རེད་མི་ད་རེད། དེ་ནི་ངའི་སྐད་ཆ་ཤེས་མཚམས་དེ་ཚ་ཚེ་བའི། ང་ལ་ཨ་འོ་ཅོ་དེ་ཚེ་རྩེ་ལ་ང་ལ་མི་སྲིད་དགའ་མི་ཆོག་དྲན་འདུག་དེ་ཟ་རོ་རེད་ངེད་ཚ། གོ་ཐེ་བ། རེད་ད། ཨོ་ལེ་ཁོ་དགའ་ཆོག་ཡ། ང་ཚོ་གི། ཨོ་ལེ་མི་རྟག་པ་རེད་ལེ་དེ་ཨ་འོ་ཐམས་ཅད་ཀྱི་ནོར་འཁྲུལ་མའོ། ང་ཚོ་ཆོས་ཉིད་རེད་འཇིག་རྟེན་འདི་གི་ཆོས་ཉིད་ཁྱད་ཆོས་རེད་དོ་ལེ། ཨོ། ཁོ་དེ་རིང་ཨ་ཞེ་ཡག་པོ་ཐོན་ནི་ཁྱི་ཁ་འོ་དགའ་རུ་ངེད་ཚོ་གི་ཨ་ཞེ་ཡག་པོ་འཕ་བཟོ་འོ་ལི་སྐྱེ་ལོ་ལི་རེད་ཨ་ཚོ་རེ་ཨ་ཞེ་ཆེ་ཨ་རེ་སྐྱེས་པ་མ་ཚད་དགེ་ངའི་ངོ་བཟོ་ལ་ཡང་ཨ་ཞེ་ཡག་པོ་ཨ་འོ་ཐོན་གྱི་ཁྱི་ཁ་འོ་ཨ་ཞེ་ཐོན་གྱི་ཡན་རུ་ད་རེ་ཨ་ཞེ་རེད་ལ་བཟོ་རུ་དེ་ངི་ནས་ཨ་ཁོ་ཚོ་དེ་གཞུང་ང་ཚོ་གི་མི་རྟག་པ་ཚོ་དེ་ཡིན་ནི་ཤེས་དགོས་རེད་གོ་དེ། ཨ་འོ་དེ་ང་ཨ་འོ་གི་སྐྱོ་སོང་ན་ཨོ་དེ་མི་རྟག་པ་ཡིན་དེ་དེ་ང་ཚོ་གི་བླ་མ་ལ་དུས་རྒྱུན་ང་ཚོ་གི་ལ་བཀའ་སློབ་གནང་འདུག་དེ་དེ་ང་མི་རྟག་པ་ཡིན་དེ། ཁྱོད་ང་ཚེ་འདི་སེམས་ནང་ལ་གྲབས་གྲབས་འོ་ན་ཁྱོད་སྡུག་བསྔལ་ཆུང་རེད། ང་ཚང་མ་ཁ་ཧ་རེ་འགྲོ་བཟོ་ལས་མི་ཡ་གོ་དེ། ང་ཚོ་ལ་དེ་གྲབས་གྲབས་དེ་ཡོད་དགོས་རེད། གྲབས་གྲབས་ཡོད་པ་གི་ས་ཆ་ལ་གྲབས་གྲབས་ཡོད་ན་ང་ཚོ་ལ་དེ་ལ་གནས་ཚུལ་དེ་ང་གི་ལུས་པོ་ཐོག་ལ་སྨིན་འདུག་སྡུག་བསྔལ་ཆུང་ཤོས་རེད་དཀའ་ལས་ཆུང་ཤོས་རེད། དེ་ཡོང་ཅན་མི་ཉིད་ཕ་མ་ང་ཚོ་འཛམ་བུ་གླིང་ནས་མི་ཚང་མ་མི་ཤི་ན་འདོག་དགོས་ས་མི་གདའ་ལེ། ཉི་མ་གཅིག་ལ་ང་ཚོ་གི་ཕ་མ་ཤི་འགྲོ་རེད། ལ་ལ་ང་ཚོ་གི་སྔོན་ནས་ང་ཚོ་གི་བུ་རྒྱུད་ཤི་འགྲོ་རེད། ཨོ་ད་དེ་ཤི་རྒྱུ་འོ་དེ་ང་གི་བསམ་བློ་ནང་ན་གྲབས་གྲབས་འོ་དགོས་རེད་གྲབས་གྲབས་གོ་དེ། གྲབས་གྲབས་འོ་ཚ་དེ་ཉི་མ་གཅིག་དེ་རིང་རེད་ན་ང་ཚེ་ནི་དེ་གི་གྲབས་གྲབས་དེ་འོ་དུས་དྲན་ན་ང་ལ་སེམས་ལ་དོན་ང་སྐྲག་པོ་ཆུང་ཤོས་རེད། དེ་མ་གཏོགས་ཨ་ཚོ་ང་ཕ་མ་བུ་རྒྱུད་སྙིང་སེམས་ཚོང་རོ་སྐྲག་མོ་སྐྱེས་ལེ། ཨོ་ད་དེ་རིང་ཤི་སོང་ན་ང་རང་མེད་བས་ཡིན་དྲན་རང་མེད་བས་ཕོ་ལེ་མ་དུས། རང་མེད་བས་དེ་དགའ་མོ་འོ་ལེ་མ་རང་མེད་བས་དེ་རྩ་མོ་འོ་ལེ་མ་ལེ། འཇོན་ད་པ་འཇོ་ནས་ན་དེ་དེ་ཐེངས་མ་ཏོ་ལ་རང་མེད་བས་ཆེ་བས་དེ་བས་ཕོ་མ་ཐེ་ལེ། འོ་ལེ་ཁོ་ཁོ་ན་ཤེས་ཇོ་རེ་ལེ་རེ། ང་ཚོ་གི་དེ་ཡོ་རང་མེད་བས་ཚོ་གི་དེ་རྩ་པོ་འོ་ལེ་མ་དེ་ཡོ་ང་ཚོ་ལ་སེམས་ནང་ལ་ང་ཚོ་མི་ཚེ་གི་བརྒྱུད་རིམ་ནང་ན། ཀོ་རེ་ལ་རྒྱག་ནས་འགྲོ་དགོས་ལེ། ཀོ་རེ་མཐའ་ལ་བབས་ནས་འགྲོ་དགོས་ལེ། ཀོ་རེ་བྲག་ཁ་ནས་བཙལ་དགོས་ལེ། གོ་དེ་ཚེ་བཙལ་ལ་འཇའ་ཐོང་ནས་སོང་དེ་ལེ་འགྲོ། པ་ཐོང་ནས་སོང་དེ་ལེ་འགྲོ་ལེ་མའོ། ཧ་གོ་དེ་པ། དེ་ཡོ་ང་ཚོ་གན་ཅན་མི་ཉི་ཨ་ཡི་ཐམས་ཅད་ཀྱི་བསམ་བློ་གཏོང་ཨ། ང་ལ་ཟ་བ་བཟང་ངན་ཆེ་རེ་རེད་ན། དེ་ང་གི་དང་ལེན་བཟོ་རེ་ལེ། ང་གི་ཚུར་ལེན་ཐུབ་ལེ་གི་ནུས་པ་རེ་འོ་དགོས་རེད། དེ་ལ་ང་ཚོ་གི་ནུས་པ་བཙལ་བཟོ་ལེ། ཧ་གོ་དེ། ཧ་གོ་དེ་སོ། ང་སྐད་གོ་གི་ད་པ། དེ་ནི་གཉིས་པ་ང་ཚོ་གི་ནུས་པ་ཆེ་དགོས་རེད་ཟེར་ན། ཨོ་ང་གི་ལས་ཀ་ཆེ་ལས་དགོས་ན། ཚེ་བཙལ་ལ་ཨ་ཧོ་ལ་ཁ་གདོང་མ་འདོགས་ཟེར་ལེ་ལོ་ཆེ་ན་ཨ་ཧོ་ལ་དྲི། ཁ་པར་འགྲོ་ཨ་ཧོ་ལ་དྲི། ཐོ་ཐོ་པོ་ཡ་ཨ་ཧོ་ལ་དྲི། ཚེ་རེ་ང་དེ་རིང་སྒོར་མོ་100་གི་ཅ་ལག་ཉོ་དགོས་ན་ཨ་ཉོ་བཟོ་དུས། མ་ཉོ་བཟོ་དུས་ཨ་ཡོ་ད་ཉོ་དྲག་མོ་དྲན་ཚོ་གོ་གི་ཉོ་ཅིག་སྒོར་མོ་ཉོ་ཅོག་མ་རེད་དྲན་འདུག་དེ་དེ་ནི་ང་ཚོ་སྡུག་བསྔལ་རེད་དངོས་གནས། དེ་ཡོ་ང་གི་ཟ་བ་ཆེ་སྒྲུབ་ན་ང་གི་དེ་ཐག་གཅོད་ཐུབ་ཀྱི་ནུས་པ་ཅིག་ཡོད་དགོས་རེད་གོ་རེད། ཐག་གཅོད་ཐུབ་ཀྱི་ནུས་པ། དེ་མིན་ན་ད་དེ་རིང་ངོ་ན་རེ་ལ་ཨ་ཚོ་སྒོར་མོ་100་དགོས་ཤི་ད་ཡག་པོ་ད་ཚོ་ཨ་འོ་གི་ཉོ་ཅོག་མ་རེད། དེ་དུས་ཁྱོད་སེམས་ནང་སྡུག་བསྔལ་རེད་ད། རེད་ད་པ། རང་དབང་ཐམས་ཅད་བདེ་བ་ཡིན། གཞན་དབང་ཐམས་ཅད་སྡུག་བསྔལ་ཡིན་གསུངས་ཡོད་ལེ། དེ་ཞོ་ང་གི་ལས་ཀ་ལ་ང་གི་ཐག་གཅོད་ལས་ཀྱི་ནུས་པ་འོ་དགོས་རེད་ཟེར་གོ་དེ། ཨོ་ད་དེ་རིང་ང་གི་ནི་ལས་ཀ་འདྲ་མི་འདྲ་མང་པོ་ཅིག་བསྒྲུབས། དེ་རིང་སྒོར་མོ་སྟོང་ཕྲག་རེ་གི་ང་གི་ངོ་སྣང་ཉོས་ཉོས་ཚར་དུས་སང་ཉིན་ལ་ལ་ཁྲལ་ཁྲལ་ངོ་སྣང་ངོ་འགྲིག་ལེ་མ། ངོ་མི་འདྲ། འབུ་རུ་བུ་དམར་པོ་རེད་སྤྲང་འགྲོ་རེད་ལེ། དེ་རེད་སོང་ན་ཁྱོད་འགྱོད་པ་དྲག་པོ་མི་ཤོར་མ་འདུག་གོ་དེ། ཨོ་ད་ང་གི་ལས་ཀ་དེ་ང་གི་ཐག་བཅད་གི་དེ་དེ་ང་གི་ཁས་འགན་འཁུར་དགོས་རེད་དེ་ལས་ཀ་དེ་གོ་དེ། སོང་ཨ་བོ་ཙེ་ལ་དགའ་ས་དྲན་སོང་ཡི་ཆོག་རྫ་སོང་ཡི་རེད་དེ་ཅི་ཚ་ལས་ཆོག་ཆོག་སྡུག་དེ་ན་སྡུག་གྱོང་རེད། ཨོ། དེ་སྟོན་པས་དེ་འོ་ལེ་ལེ། རང་གི་ཉེས་པའི་ཆང་དེ་མ་ཞིམ་པོ་མེད་ན་འཐུང་རྒྱུ་རེད་གོ་དེ། ཨོ་ལེ་དེ་ཡོ་ཆང་འགྱོད་པ་དྲག་པོ་མི་ཤོར་དེ་ན་ཕན་ཐོགས་ཆོག་མ་ང་གི་ལས་ཀ་ལས་ཡོད་དེ་ང་གི་འགན་ཐུག་ཁུར་ཐུབ་དགོས་ལ་ཨ། དེ་ཡོ་ང་ཚོ་ཨ་ཡེ་ལ་ནུས་པ་ཆེ་འོ་དགོས་རེད། དེ་གི་ནུས་པ་དེ་འོ་སོང་ན་ང་ཚོའི་འཚོ་བ་ཁྲོད་ལ་སྡུག་བསྔལ་མང་པོ་ཅིག་ཡོད་མ་དཀའ་ལས་མང་པོ་ཅིག་ཡོད་མ་ཨ། ད་འོ་དེ་ཚེ་ཟེར་ལ་ང་ལ་སྒོ་དྲན་སོང་ལ་སྐྱོན་བརྗོད་དང་སྡུག་བསྔལ་སོང་མ་འདུག་ཟེར་ལེ། ང་ཚོ་གི་དུས་ཚོད་དེ་ལ་ང་ཚོ་གི་དབྱར་ཁ་ཚོ་ནི་ད་དགུན་ཁ་ཚོ་ད་དཔྱིད་ཀ་ཚོ་ད་སོ་བ་ཚོ་འགྱུར་རྒྱུ་ད་ལེ། དེ་ཡོད་ང་ཚོ་མི་ལ་དེ་རིང་འགྱུར་འགྲོ་ཤོར་ཚེ་རེད། དེའི་སྐབས་སུ་ལ་ཁྱོད་ཁ་འོ་མ་ངས་བརྩེ་དུང་དྲང་མོ་ཅིག་ང་འདུག་རོགས་དེར་སྤྲད་ག་རེད་ལ། ཁོ་གི་ང་ངོ་རྒོལ་བས་ན་ང་ཤ་གོ་ལེ་མི་ཚོ་ཆེ་དྲན་ཤོག་རེད་ལ་ཨ་ཀྱི་མི་མོ་ཅེ། དྲན་རེད་པ། ཁ་འོ་མ་ལེ་དེའི་སྐབས་སུ་ལ་ང་ཚོ་གི་དེ་གི་བསམ་བློ་དེ་མང་པོ་གཏོང་ཐུབ་ཤོག་མ་དེ་ཡིན་ན་ཡང་དེ་སྐད་ཆ་དེ་གོ་ཚར་དུས་ཁྱེད་ཚོ་གི་བསམ་བློ་དེ་གཏོང་ཨ། ཨ་ཀྱི་མང་པོ་ཅིག་བརྩེ་དུང་གི་དོན་ལ་ཤི་གི་ད་ལ་བཟའ་ཚང་མི་འདྲ་ཡིན་ན། ཤི་ཚར་དུས། ཁྱེད་ཕན་འདོགས་རེད། སུ་སེལ་ཕན་འོང་མ་ཁྱོད་སྡུག་བསྔལ་རེད། ང་ཚོ་ཆོས་ཀྱི་ནང་ནས་ང་ཚོ་སྐད་ཆ་བཤད་རྒྱ་ན། ང་རང་མེད་བས་རྒྱ་ན་སྐྱེ་བ་500་ལ་ཡར་ཐར་འོང་མ་སོང་རེད། རེད་པ། དེ་རེད་དེ་གཉིས་ནས་རེད་དེ་ཁྱོད་ཤི་འགྲོ་དུས་ཁྱེད་ཀྱི་ཕི་ཁྱེད་ནོར་དོར་ཟིན་ན་ཁྱོད་ཀྱི་ཕ་མ་ལ་སྡུག་བསྔལ་རོགས་འདྲ་དེ་ཐོག་རེད་ཁྱོད་ཀྱི། ཁྱོད་ཀྱི་བུ་རྒྱུད་དེ་ལ་སྡུག་བསྔལ་རོགས་འདྲ་དེ་ཐོག་རེད། ང་ཤི་ཚར་དུས་དམྱལ་འགྲོ་ལས་ཀྱི་ལས་ཀ་དེ་ལས་ཡོད་རེད། དེ་ནས་ཕ་གི་མི་དེ་ལ་སྡུག་བསྔལ་དེ་ཐོག་དང་བདེ་བ་ལ་རང་དབང་སྤྲད་ཡོད་རེད་ཁྱོད་ཀྱི། ཁྱོད་ཨ་ཡི་ས་ལ་སོང་ང་འཇོག་འགྲོ་དུས། ཨོ་ལེ། དེ་འདྲ་གི་ས་གོ་དེ། རེད་ད། ཨོ་ལེ་དེ་ཡོད་ང་ཚོ་གི་ཨ་ཡི་ཐམས་ཅད། ཚེ་ཚེ་ལ་སྡུག་གི་མི་དགོས་པའི་མ་གཏོགས་ང་བསམ་བློ་གཏོང་ཨ། ཨོ་ལེ་དེ་ནས་ང་གི་བསམ་བློ་དེ་ལ་བསྒྱུར་བཅོས་ཡག་པོ་མ་ཅིག་ང་གི་བསམ་བློ་དེ་ལ་བསྒྱུར་བཅོས་ཡག་པོ་མ་ཅིག་གཏོང་སོང་ན་དངོས་གནས་དྲང་གནས་སྡུག་བསྔལ་ཆགས་འགྲོ་རེད། ཉིན་མཚན་ཕ་མ་ཤི་འགྲོ་རེད། ཉིན་མཚན་བུ་རྒྱུད་ཤི་འགྲོ་རེད། ཉིན་མཚན་ང་ཤི་འགྲོ་རེད། འཛམ་བུ་གླིང་འདི་ན་སུ་ཙམ་འདུག་ཐུབ་ལས་ཀྱི་དབང་ཆ་མི་གདའ་ལེ་རེད། ང་ཚོ་འོང་དུས་ཅེ་རི་མ་ལ་མ་གོ་གོ་གོ་བཙལ་དུས་གདའ་ལེ། ཕར་འགྲོ་དུས་ཅེ་རི་མ་ལ་མ་གོ་གོ་གོ་འགྲོ་དགོས་ལེ་ཨ། དེ་ཡོད་ཨ་ཡེ་ཐམས་ཅད་སྡུག་སེམས་ན་སྐྱོན་སྐྱོན་ཀོ་ཀ་ཡམ་ཅི་སྐྱོན་སྐྱོན་བའི་འདུག་མ་འདུག་གོ་དེ། ཨོ་ངའི་སྐད་རྫོ་རེད་ལེ། ཕོ་མོ་འདྲ་མཉམ་ཨ་ཡེ་ཐམས་ཅད་ལ་དུས་ཚོད་ཡག་པོ་འོ་རེད་ཟེར་ད་ལྟ་བཤད་ཤོར་ཏེ། ཨ་ཡེ་མང་པོ་ཅིག་གིས་དེ་གི་དུས་ཚོད་དེ་ལག་ལེན་བསྟར་ཐུབ་ཤོག་མ་གོ་དེ། དངོས་གནས་ཚོགས་འདུ་ཚོགས་དུས་རྩལ་གཏོར་རེ་ཞིག་དེ་རིང་སྐྱེས་པ་དེ་རིང་སྐྱེས་པ་ཨ་ཡེ་མི་གདའ་ལེ། སྐྱེས་པ་མང་པོ་ཅིག་རྩལ་མི་གདའ། གལ་སྲིད་ན་རྩལ་ན་ཨ་ཧོ་ཐ་ཅིག་རྩལ་འདི་ཨ་ནི་དྲག་དྲག་འདུག་རེད། ངས་ཤེས་ང་ཉམས་མྱོང་དྲག་པོ་རེད་ལེ། ཨ་ཡེ་རེ་རྩལ་ན་ཨ་ཚོ་ང་ངུ་སོ་འདུག་པོ་ས་མི་གདའ་ཟེར་མི་སོ་སོར་འཇོག་འགྲོ་རེ་ཆོག་རེད་པ། ཨོ་ལ་དེ་ག་རེ་མཚོན་འདུག་རེད་ཟེར་ན། ང་ལ་སྤོབས་པ་མེད་ལུགས་ཀྱི་རྣམ་པ་ཅིག་མཚོན་འདུག་རེད། ངོ་མ་ཡིན་ན་ཨ་ཧོ་ཨ་ཡེ་གཉིས་འདྲ་འདྲ་རེད། ང་ཚོ་ཕོ་མོ་འདྲ་མཉམ་མཚོན་འདུག་རེད་ལེ། གོ་ཐེབས་པ། དེ་བཞིན་ཉིན་ཐོ་ཆོག་བཙན་འདི་དངོས་སོ་ལ་ཡ་དོ་ཨ། གོ་ཐེབས་པ། ཨོ་མདུན་ནས་ཡ་མི་ཨ་ཧོ་ཐམས་ཅད་རྫོ་རེད། ཨ་ཡེ་རྫོ་ར་ནག་མོ་ཉིན་འདི་ཐོ་ནོ་ཤ་རྫོ་རེད་ལེ། ར་ནག་མོ་ཉིན་འདི་རོ་སྣང་ཐོ་རྫོ་དེ། ར་མགོ་རོང་ལ་ཡོད་དེ་རི་མ་སྣ་རོང་ལ་གཏོང་རྫོ་གཏམ་དཔེ་ཡོད་རེད་ལེ། ཡིན་ན་ཡང་ང་ཚོ་ལ་རྒྱལ་གཙོ་ཞི་ཅིན་ཕིང་ནས་འགོ་བཟུང་སྟེ་གོ་སྐབས་ཡག་པོ་ཅིག་སྤྲད་འདུག་ཤོག་རེད། དེ་གོ་སྐབས་དེ་ང་ཚོ་གི་དམ་འཛིན་བཟོ་དགོས་རེད། ང་ཚོ་འདྲེ་མོ་ཚང་མ་འདྲེ་མོ་ཨོ་རེད་ཟེར་ན་འདྲེ་མོ་མ་ཨ། ཨོ་ལེ། ང་ཚོ་ལས་དོན་ནང་ན་འགྲོ་དུས་སུ་ཤ་འགྲོ་རེད། ཆུ་ཚད་ཤ་དེ་ཤ་དེ་སོ། དེ་ཁ་ཁ་བཟོ་ནི་ང་ཚོའི་བོད་ཀྱི་མི་ལ་ཆ་ཨོ་རེད་བཟོ་དེ། ཨ་ཡོ། སུ་རེད་གི་ཆི་རེད་ཟེར་ཡ་དེ་ཡིན་ས་ད། རེད་ཨ་ཡེ་རེད་འདྲེ་མོ་རེད་ཟེར། རེད་ད་ཆུ་རེད་དེ་ནི། ང་གི་བསམ་བློ་དང་རྣམ་དཔྱོད་དེ་ལ་ཆེ་ལྟ་ཅི་བཟོ་ལི་ཅི་སོ་བེད་སྤྱོད་འོག་མ་ལ་ཆེ་ངེད་ཚོ་ལ། རི་བོང་ཅལ་འདྲོག་གི་མི་ཚེ་ཆོ་ཐབས་ཁ་ཟི་བློ་རེ་གོ་མྱོང་པ་ཆེ་ཚོ་གི། ཨོ་ལེ་དེ་ནང་བཞིན་རེད། དེ་གི་མ་གི་ཆེ་ཟེར་ན་ཁ་ལ་འཇོག་མ་འདུག་ང་གི་ལྟ་ཅི་ཡག་པོ་ཅིག་བྱེད་ཨ། ང་ལ་ངེད་གཉིས་ཡག་པོ་མ་ནི་ངའི་མོ་ལ་ཡག་པོ་འོ་རེད་ཚོ་ཐེངས་མ་100་ལ་ཤེས་ཤོག་རེད་རེད་ལེ། ངའི་མོ་ལ་ཤེས་ཤོར་ཁོ་ལ་ཤེས་ཚང་མ་གི་ཡག་པོ་འོ་ནོ་དྲན་འདུག་རེད་ལེ། ངེད་གཉིས་ཡག་པོ་མིན་ན་ངའི་མོ་སྡུག་རབས་ཚོ་ཐེངས་མ་100་ཤེས་ཤོག་རེད། ཁོ་གཉིས་གཉིས་ཀ་ག་བ་ཡག་པོ་འོ་མ་དྲན་ཤོག་རེད་ལེ། ཡིན་ན་ཡང་ཁོ་གཉིས་ཀྱི་ཡག་པོ་འོ་ད་མི་འདུག་རྩ་ཉིན་ལྟ་ཅི་བཟོས་འོ་རེད། བཟོས་འོ་ལེ་རེད། བཟོས་འོ་མ་དེ་ཞོག་ང་གི་མེད་གི་རེད། ང་གི་ཉམས་མྱོང་ཐོབ་ནི་རེད། ལས་ཀ་ཚང་མ་ལས་རྒྱུ་དེ་གཙོ་ཆེན་པོ་རེད་མི་ཚོ། མི་གི་མི་ཧ་ཅང་ཅང་ལ་འཇོག་མ་འདུག་ཨ་གོ་དེ། ཨོ་ལེ་དེ་ནས་ང་ཚོ་གོང་འཕེལ་ལ་ཡར་འགྲོ་དུས་འགྲོ་རྒྱུ་ལས་མ་འགྲོ་མི་རྒྱུ་མི་ས་རེད། ཨ་ཡེ་རེད། ཨ་བོ་ཐམས་ཅད་མའོ། ཨ་དེ་ཨ་ཡེ་དེ་ཟླ་ནང་ང་ཁེན་སང་གི་ཨ་བོ་ཉོ་དོ་སང་ག་ཚོ་ཤེས་ལེ་ངི་གེ་སང་རེད་པ། རེད་པ། ཨོ་ལེ་དེ་ཨ་ཡེ་དེ་གི་ཀ་ཤ་ཀ་ཤ་ཟ་སྤྲོ་དོ་ལེ་སེ་ལེ། དེ་ཨ་ཡེ་དེ་གི་ཆུ་ནང་ནང་ཆ་ད་ཚེ་མའོ་བཟང་པ་ཙོང་ངའོ་ཙོང་སོ་སེམས་ཅན་མའོ་ཙོང་མ་མའོ་ཙོང་འགྲོ་འདུག་ལེ་སེ་ལེ། ཁྱོད་དེ་ནུས་པ་མེད་ཁྱོད་དེ་སྐད་ཆ་དེ་ཤེས་འདུག་ལེ་གོ་དེ་པ། ཁྱོད་དེ་ནུས་པ་འམ་ཁྱོད་དེ་སྐད་ཆ་དེ་ཤེས་ལེ་མ་རེད་འོ། ཨོ་ལེ་གོ་དེ། དེ་ཁྱོད་ང་ནུས་པ་འོ་ལེ་གི་བུད་མེད་ཅིག་བཟོ་རྒྱུ་དེ་ཧ་ཅང་གི་གཙོ་ཆེན་པོ་རེད། ཁྱོད་ནུས་པ་འོ་སོང་ན་ཁྱོད་ཚོ་ཁྱིམ་ཚང་ལ་ཡག་པོ་འོ་རེད་དངོས་གནས། ང་གི་ཚོ་ལེ་ནམ་རྒྱུན་བུད་མེད་ཀྱི་བདེ་ཐང་ནི་ཁྱིམ། ནག་མོ་རེ་ཡ། ཡག་པོ་མ་རེད་ཤི་ད་ན་ཁྱི་ད་མ་ཧ་རྒྱ་འདོ་རེད། ནག་མོ་དེ་གི་ཡ་ལི་རེད་ཤི་ད་རྫོགས་མ་ལེ། དེ་ནག་མོ་དེ་གི་སྡུག་ལས་འོ་ཤི་ད་མ་གི་དབང་ཆ་འཕྲོག་འདོད་དུ་སེ་ཁོ་གི་དངུལ་ད་ཚེ་མོ་གི་བཟང་འདོད་དུ་སེ། འོ་ཁྱིམ་གྱི་ཐ་ཆད་ཀྱི་ན་མོ་གི་སྐྱོན་དུ་དགོས་ཤི་དུ་སེ་དེ་ཧ་ནུས་པ་འོ་ལ་ཆོག་དེ་ནུས་པ་འོ་ནི། ངེད་ཀྱི་ནག་མོ་ཚང་མ་ལ་དེ་ནུས་པ་འོ་ལི་རེད་སོང་ན། སྐྱེས་པ་ཐམས་ཅད་ལ་འཚོ་བ་ཁྲོད་ལ་གུ་ཡངས་དྲག་པོ་རེད་འགྲོ་རེད་ཨེ་རེད། དེ་ཡོད་ནག་མོ་གི་ནག་མོ་ཀོ་ཧ་ཡ་འཇར་ཅི་ཡོད་དུ་ས་རྒན་འདི་ཡ་འཇར་ཅི་ཡོད་དུ་ས་རྒན་འདི་ནག་མོ་ཐམས་ཅད་ཀྱི། དེ་ཡོད་ངེད་ཀྱི་ནག་མོ་ཡི་རེ་རེ་གཉིས་རེ་ཡ་ལི་ད་ན་དེ་ལ་ཆོག་སྐྱོན་ཆ་རེད་དུ་ད་ན་ཕ་གཉིས་ཤོག་ཨོ་ཧོ་ཚེ་རེད། དེ་ཡོན་ཏན་དུ་ཚོ་ཚོ་འགྲོ་རེ་ཤེས། ཆོག་གི་མི་ལ་བརྩི་བཀུར་བྱེད་ཀྱི་ན་ཆོག་ཆོག་ཡ་ཅག་ཡོད་རེད་མི་ཚེ། མི་ལ་བརྩི་བཀུར་བྱེད་ཀྱི་ད་ཚོ་ཆོག་མིན་ན་རྩ་ལྷང་འགྲོ་མ་ལ་ཆེན། ཧ་གོ་ས་ད། ད་ནི་སྔོན་འགོག་ཚོ་དང་ཀ་ཤས་རྒྱོག་དེ་ང་ཨ་རེད། དེ་ཡོ་ཁྱེད་རྣམ་པ་གི་དགའ་རོགས་འདྲ་མི་འདྲ་འགྲན་རྒྱོག་མ་འདུག་ད་ལྟ་ནི་ཤ་ཚ་རེད་ད་ཚོ་ང་གི་སྐྱིན་དུ་སྐྱེ་རེད་སྐྱིད་པ་ན་མོ་ཚང་མ་གི་རེད་ལེ། ཨོ་ད་དེ་ནི་ལ་ལ་སྐོར་གྱི་ཨ་ཡོ་མི་འདྲ་རྒྱོ་མི་ད་སི། མི་འདྲ་རྒྱོ་མི་ད་ཁ་མི་ད་ང་ལ་ཁ་ཁ་ཚང་ང་བའི་མི་རེད་གི་སི། བུ་མོ་བུ་སམ་ཡ་བུ་མོ་ཐའོ་འདི་ནི་ཁོ་ངོ་མ་ཨེ་ཙི་མི་གི་ཆ་ན་དོ་ན་དགའ་ས་མི་འདྲ་རྒྱོ་ས་མི་ད་སི། དེ་ཁ་འོ་མ་ལ་ངོ་མ་རེད་ང་ཚོ་འདོད་ཆགས་བཟོ་རྒྱུ་དེ་ཧ་ཅང་གི་ཤུགས་ཆེན་པོ་ཅིག་ཆགས་འདུག་རེད་ལེ། ཨ་ཡོ་ཆེ་བའི་གི་ད་བསམ་བསམ་འདྲ་ཅིག་ཆགས་འགྲོ་རེད་ལེ། ཡིན་ན་ཡང་དེའི་སྐབས་སུ་ང་ཚོ་ཆེ་དགོས་རེད། ད་ཁྱོད་བཀའ་འགོ་བའི་སྒོ་ནས་ཧ་ཅང་དཀའ་མོ་རེད། བླ་མ་མཁན་པོ་གི་བའི་ཐོག་མ་དགེ་རྒན་གི་འགོ་ཁྲིད་གི་བའི་ཐོག་མ། ཕ་མ་གཉིས་ཀྱི་བའི་ཐོག་ལ་མ་ལེ། འོ་དེའི་སྐབས་སུ་ཁྱོད་ཀྱི་ཆེ་དགོས་ལ། ད་ངང་ངོ་གི་རང་ཚུགས་ཟིན་ཤེས་ར་ལྟ་དགོས་རང་ཚུགས་མ་ཟིན་ན། སྲུང་སྐྱོབ་བཟོ་ནི་རྩའི་ད་ལི་དེ་བེད་སྤྱོད་གཏོང་རོགས། ནས་བརྒྱ་ཆ་90་སྔོན་འགོག་བཟོ་ཐུབ་འགྲོ་ཤོག་རེད་ཧ་གོ་དེ། ངོ་ཚ་མ་འདུག་ཚེ་རེ་ལས་རིང་དུ་ངོ་མ་ཚ་དུ་སྲུང་སྐྱོབ་བཟོ་འགོ་ཆ་ངོ་ཚ་གི་ད་ནི། ངོ་མི་བཟོ་ལའང་ངས་ཨེ་རེད། ང་སྐད་ཅིག་ཁོ་ཡོད་ཀྱི་སྐྱེས་པ་ན་མོ་ས་ཡིན་ན་ལས་རིང་དུ་ལ་ཁྱེད་ངོ་ཚ་ལས་མ་ལས་ཆོག་ཁྱེད་ན་ལས་ཆོག་ལས་ལ་རླུང་ཁང་ནང་ནས་ལས་ཆོག་གི་ད་ཀླད་པ་ནས་ལས་ཆོག་གི་ད་རི་མགོ་ནས་ལས་ཆོག་གི་ད་ག་ནས་ཡིན་ན་ལས་འདི་ཆོག་གི་ད་ཀ་རུ་ནང་ལས་ཆོག་གི་ད། འོ་ལ་ལ་གྱོང་གུང་གྱོང་གི་ངོ་ལ་ཕ་དེ་ལས་ཆོག་གི་ད་ཟེར། འོ་ངོ་མ་ཨེ་སྲུང་སྐྱོབ་བཟོ་ནི་ངོ་ཚ་འདུག་ད་ལས་དེ་ངོ་ཚ་དགོས་ལེ་རེད་ད་ཚ་མི་དགོས་རེད་ད། རེད་ད་ངོ་མ་ད་དེ་རེད་ད་སོ། ང་གི་གེ་རི་སྐད་ཆ་བཤད་ད་ལོ་མི་ལོ་བཅུ་ཡིན་པ་ཅག་ང་གི་སྤྱི་ཚོགས་ཁྲོད་ཀྱི་ཉམས་མྱོང་ང་གི་བཤད་ནོ་བ་ལ་སྐད་ཆ་བཤད་འདུག་ཤོག་ཨ་རེ་མོ་གི་རྫུན་རྫུན་འདུག་སོ་བརྒྱ་ཆ་100་རྫུན་ལ་ཆེ་མི་ཨ། འོ་ལས་དེ་འདྲ་གི་སྟབས་བདེ་མོ་ཅིག་ཆགས་འདུག་དེ་ཡོད་ང་ཚོ་གི་དེའི་སྐབས་སུ་སྲུང་སྐྱོབ་དེ་བེད་སྤྱོད་གཏོང་རྒྱུ་ནི་བཙལ་ནི་ཨ་ཉོ་རེད་འགྲོ་མ་ལས། ང་ཚོ་ས་ནི་ས་ས་དེ་ནི་ཧོ་རེད་ཡང་ཁྲི་ས་ནི་དགོ་ད་པ། ད་ལ་ལ་གི་ང་རྩ་ཅན་ཡོད་གྲྭ་ས་འོ་རྫོགས་རོགས་ཟེར་ན་མོ་ཐམས་ཅད་གི་ང་བུ་རྩ་ཅན་ཡོད་གྲྭ་ས་འོ་རྫོགས་རོགས་ཟེར། འོ་ད་ཁྱོད་ལ་ཨ་ཉོ་རེད་རྒྱུ་མེད་ན་དེ་ལྡོག་ཚེ་ནི་ཧོ་ད་ལྟ་ནི་ངའི་ནང་དུ་གི་ད་ལ་དེ་ཨ་ཉོ་ཡི་དེ་ལྡོག་ལེ། ཨ་ཉོ་རེད་དེ་རྒྱུ་ནི་ཡག་པོ་ལ་ཁྱེད་རེད་བཙལ་ནི། ཨོ་ང་གི་ཨ་ཉོ་ལ་རོགས་པ་བདག་པ་གཉིས་ནི་མི་རིགས་ཀྱི་མི་རིགས་ལ་ང་ཚོ་གི་ཞབས་ཞུ་སྒྲུབ་རྒྱུ་རེད། ང་ཚོ་གི་མི་རིགས་དང་རྒྱལ་ཁབ་མི་གྲངས་ཡང་མང་ཆོག་རྒྱུ་རེད་ལེ་རེད། དེ་ཡོ་དེ་ཡོ་ཨ་ཉོ་རེད་འགྲོ་རྒྱུ་དེ་མ་ཧ་དོན་དག་ལ་རེད་མི་སྐྲ་བུམ་དེ་སྡུག་པོ་མ་རེད་དྲན་ཤེས་མི་ད་ང་གི་སྡུག་རྒྱུ་དེ་ནི་ནང་འདུག་རྒྱུ་དེ་རེད་དྲན་ཤེས་ད་འཛོམས་ཨེ་ཙི་འདྲ་ན་སོང་ན། ད་སྔ་ང་ཚོ་འཛམ་བུ་གླིང་རྒྱལ་ཁབ་200་ལྷག་ཙམ་རེད། དེ་གི་མི་ལོ་40་ནང་ནས་བརྟག་དཔྱད་ཞིབ་འཇུག་བྱས་དེར་མཐོང་རྩ་བ་ཉིད་ནས་དྲག་ཐུབ་ཀྱི་སྨན་ད་སྔ་མཐོང་འོང་ལེ་མ་ཨ་རེད། དེ་ན་སོང་འདུག་གི་ད་སི་ནི་ཧོ་རེད་སོང་འདུག་གི་ད་མ་ཚ། ཨ་ཁྱེད་འདུག་གི་ད། འོ་ལེ་དེ་ན་ཚོ་འདུག་གི་ད་པ། དེ་ཡོ་སྲུང་སྐྱོབ་བེད་སྤྱོད་གཏོང་ཨ་ག་སྲིད་དེ་འདྲ་བའི་གི་ཐོག་དེ་ན། ང་གི་བུ་ཚོར་རྩེད་མོ་བཟོ་ལེ་ཡ། ཁྱི་སྐད་ཚེ་རེ་ཁ་རུ་སྲུང་སྐྱོབ་ཁྲུན་ཁྲུན་ནོ་ན་དུས་ནི་ཁ་འགྲོ་འདུག་གི་སུ་དུ་བཟོ་ལེ་ང་གི་སྲུང་སྐྱོབ་བཟོ་རྒྱུ་ང་གི་རྡོ་རྗེ་གོ་ཁྲབ་བཟོ་ཉན་ལྟ་ཡོ་རྡོ་རྗེ་གོ་ཁྲབ་བཟོ་ང་སྲུང་སྐྱོབ་ཡི་གི་རྡོ་རྗེ་གོ་ཁྲབ། དེ་ནི་ང་ལ་མ་ཐམས་ཅད་ཁྱེད་ཚོ་དྲན་དུ་ཁ་རོག་ཁོ་ཚོ་དགའ་འགྲོ་འདུག་གི་ན་མོ་ཐམས་ཅད་ང་ཡིན་འགྲོ་དུ་སི་རེ་སོང་ན་ཁོ་ཚོས་འདུག་རོགས་གི། འོ་བཙལ་ནས་ཡོད་ན་ཁ་འོ་མ་ལེ། གཉིས་ནས་ཡོད་ན་ཨ་ཡེ་ཐམས་ཅད་ཁྱེད་ང་ལོང་གི་ཆེ་མི་ད་དྲན་གི་ད་ང་གི་ངེ་གེ་ད་ལྟ་སྐྱེས་པ་ན་མོ་མང་ཆེ་ཤོས་ལ་འདུག་རྒྱུ་མེད་ལ་སྐྱོན་སྐྱོན་གི་ད་ལྟ་ངེ་གེ་བོད་ཀྱི་ནང་ནས་ཕོ་མོ་ལུས་འབྲེལ་གི་རྒྱུ་ནི་ཨེ་ཙི་ནི་ན་འགྲོ་གི་ད་ལེ། ཨོ་ཁོ་གི་སྲུང་སྐྱོབ་ཁྲུན་ཁྲུན་འདུག་ད་དེ། ཁོ་གི་སྲུང་སྐྱོབ་བས་ལས་མ་ཚད་ང་སྲུང་སྐྱོབ་བས་ད་ཁྲི་དགའ་ཤེས་དགོས་ས་ད་དྲན་ཤོག་ང་གི། ང་འདུག་རོགས་གི་སྲུང་སྐྱོབ་ཁ་ད་ན། ཨ་ད། ད་ལྟའི་བསམ་བློ་དེ་ད་ལྟ་ཕལ་ཆེར་གཏོང་ཐུབ་རྒྱུ་མ་ཁ་བ་མ་ལས་རེད། ཤ་རོ་མེད་ཙ་བུ་གོ་རོ་མེད་ཙ་ཁ་རེ་རེད་པ། རོ་ཟ་རྒྱུ་རེད་གང་ནག་མོ་བྲིས་ཤ་འདི་ཤོར་ས་ཟླ་འོ་ཟོ་ཨང་ཐོ་ཅོ་ཅོ་མོ་འདོག་རེད་ལས་རེད། རེད་པ། རེད་སོ་མ་རེད། ཨོ་དེ་ཡང་ངེ་སྐད་ཀྱི་སྲུང་སྐྱོབ་དེ་བེད་སྤྱོད་གཏོང་རྒྱུ་ནི་ཧོ་རེད་མི་འགྲོ་ཨེ་ཙི་རེད་རིག་རྡོག་ད་ལོ་སྐྲ་པོ་ན་འོ་རེད་ངེ་སྐད་ས་ལ་རིག་རྡོག་རིག་རྡོག་ནས་ཚོ་ནི་རྒྱ་སྐད་ཀྱི་མིང་དུ་ཚོ་གོ་མྱོང་པ། དེ་ཡོ་དེ་ཡ་ཕོ་མོ་ལུས་འབྲེལ་གྱི་རྒྱུ་ན་ཅག་གི་བདེ་ཐང་རེད་ཟེར། ཨོ་དེ་རིང་ང་གི་གློག་བརྙན་དེ་ཚོ་གི་ད་ལྟ་མི་ཅག་གི་ང་ལ་ཆི་དྲིས་ད། བུད་མེད་ཀྱི་བདེ་ཐང་དེ་ཁྱིམ་ཚང་གཅིག་གི་བདེ་ཐང་ཡིན་ན། སྐྱེས་པའི་བདེ་ཐང་དེ་ཁྱིམ་ཚང་གི་བདེ་ཐང་མིན་ནི་རེད་ཟེར་ང་སྐད་ཆ་ཅིག་དྲིས་དང་། ཁ་འོ་མ་ལ་སྐྱེས་པ་ཐམས་ཅད་ང་མཐོང་ཆུང་བས་དང་ངའི་བདེ་ཐང་དེ་ཁྱིམ་ཚང་གི་བདེ་ཐང་མིན་ནོ། དྲན་རེད་ལ། ཡིན་ན་ཡང་ང་ཚོ་ལ་དེ་གནས་ལུགས་ཅིག་ཡོད་རེད། ང་ཚོའི་ཁྱིམ་ནང་ལྟ་བུ་ཅིག་ལ་དཔེ་མཚོན་ན་དེ་རིང་ཨ་ཡེ་ཅིག་ན་སོང་ན། ཨོ་ལེ་ཁྱིམ་ནང་ནས་ཨ་བོ་ཐམས་ཅད་ཀྱི་ཟ་མ་ལས་ཤེས་མ། མི་ར་ཀ་ནོ་ཤེས་མ་ཨ་བོ་ཐམས་ཅད་ཀྱི། ཨོ་ལེ་གོ་ཟས་བཀྲུ་ཤེས་མ་ཟ་མ་ལས་ཤེས་མ་མ་ལེ། དབྱར་རྩྭ་ཡིན་ན་ཆུ་ར་ལྡན་ཤེས་ཤེས་མི་ར་སྨྱོ་བ་ཕོ་ཤེས་ཤེས་མི་ད་ལེ། ཨོ་དེ་ཡོ་ཨ་ཡེ་དེ་ན་སོང་ན། མ་ཡ་ད་ན་འདི་སྐྱེས་པ་ཡ་ད་ན་སོང་ནས་འདྲ་འདྲ་རེད་གོ་ཆོག་ལེ་མ་ལེ། མ་པ། དེ་ཡོ་བུད་མེད་ཅིག་གི་བདེ་ཐང་དེ་ཁྱིམ་ཚང་ཅིག་གི་བདེ་ཐང་རེད་ཟེར་ང་ཚོ་གི་ཤེས་འདུག་ཤོག་རེད་མ་ཚད། ཨ་བོ་ཁྱོད་ཀྱི་བདེ་ཐང་དེ་ང་ཚོའི་ཁྱིམ་ཚང་གི་བདེ་ཐང་རེད་མི་ར་ཙི་རྩ་ཉིད་ནས་ཤེས་ཤོག་ལེ་མ་མ་པ། ཞིབ་ཚགས་མང་པོ་ཅིག་དགོས་ནས་ཆེ་ས་ནས་ཨ་བོ་སྐྱེས་པ་ཐམས་ཅད་ཀྱི་མང་པོ་ཅིག་བཏང་འདུག་རེད། དེ་ཚང་མ་ང་ཚོ་གི་ཚང་མ་ཁས་ལེན་དགོས་རེད་ལེ། ཡིན་ན་ཡང་། ང་ཚོ་སྐྱེས་པ་མང་པོ་ཅིག་གི་ཁྱིམ་གྱི་གནས་ཚུལ་རྩ་ཉིད་ནས་ཧ་གོ་ཤོག་མ། ཨ་བོ་མང་པོ་རྫོར་དུ་ག་ར་འགྲོ་འདུག་ཨ་རོ་ང་གི་དེ་ཤི་ཀྲང་ནང་གི་ལྟོ་ཐང་དེ་ག་ནས་རྒྱག་ཡོད་དེ་དེ་དེ་རིང་ང་ཚོང་དུ་ཚོང་འགྲོ་དུས་གོང་གི་དེ་ཡ། ཁྱེད་ལས་མ་ལ་ཁྱེད། ང་ཀོ་བ་ལྟོ་ཐང་དེ་ག་ནས་རྒྱག་ཡོད་དེ། ང་གི་དེ་ལྟོ་གོང་གི་དེ་ག་ནས་རྒྱག་ཡོད་དེ་ག་ནས་བསྡུས་ཡོད་དེ་ཅོ་ཅོ་དེ་དྲན་འདུག་འདུག་དེ་ག་ར་ཨ་ཡི་འཇོག་འགྲོ་དེ། ང་ནས་ད་ཁྱིམ་ཚང་གི་བདེ་ཐང་ཕ་སོང་སོང་ང་ཀོ་ཟེ་ང་ག་ནོ་ཤེས་ལས་མ། མང་པོ་བྱས་ཀྱི། དེ་བཞིན་ང་ཚོ་གི་ཨ་ཡེ་གི་བདེ་ཐང་དེ་ཁྱིམ་ཚང་ཅིག་གི་བདེ་ཐང་རེད་ཟེར་སྐད་འདུག་རྩ་བ་དེ་ན་ཐོག་དུ་ལ་གོ་དེ། ཁྱེད་ཚོ་ཟས་ལོག་ནི་མེད་པ། ཨ་བོ་ཐམས་ཅད་ཟས་མ་ལ་ཨ། ཨ་ལེ་དེ་བཞིན་ང་ཚོ་ཨ་ཡེ་ཐམས་ཅད་ངོ་མ་ཧྲ་པོ་ཨ་གོ་དེ། ད་ལྟ་སྤྱི་ཚོགས་ནང་ནས་ང་ཚོ་གི་ཆི་རེད། དགའ་ས་ཆི་གི་སྒོ་འདྲ་འདུག་ཟེར་ཏེ། ཧང་ཡང་ཁྱིམ་ནང་འགྲོ་དུས་ནི་མོ་ལ་ནི་ང་སྡུག་ཟིག་མི་ཚེ་མི་གདའ་སི། ཨོ་ལེ་རྣམ་རྒྱལ་ཡ་ལེ་ནི་ཉི་མ་ཙེ་གཏོང་མི་ཡོང་རོགས་ལུས་པོ་ནི་དྲི་མ་ཕ་ལེ་རེད་གདའ་སི། དེ་ནི་ང་གི་སེམས་ནི་ཨ་ཡེ་མ་ཁྲེལ་རུང་ཁྲིད་ཟེར་གི་གདའ། གོ་ཐེ་བ། དེ་ཡོ་ཁྱེད་ཚོ་གི་ལུས་པོ་གཙང་སྦྲ་ཡག་པོ་གྱིས། སེམས་ཁམས་ལ་གཙང་སྦྲ་ཡག་པོ་གྱིས། ཨ་བོ་ཚོ་བཙན་དུས་ཁྱིམ་ནང་ལ་མེ་ཡག་པོ་མི་བུད་ཇ་ཡག་པོ་ལོག་གོ་དེ། ཁ་བརྡ་ཡག་པོ་ལབ་ནི་འདུག་འདུག་བྱས་ན་དེ་ནས་ཁྱིམ་ཚང་འཆམ་མཐུན་ཡོང་ནི་མི་ཟེར། ཁྱོད་ཀྱི་མ་ས་ཁྱོད་ཀྱི་མ་འཇོན་ས་ཁྱོད་ཀྱི་མ་ནུས་ས་སྐྱོན་བརྗོད་ཤེས་མ་འདུག་གོ་དེ་པ། ཨ་བོ་གི་སྐྱོན་ཆ་སྐྱོན་བརྗོད་མ་རེད། ང་ཚོ་གི་ལག་པ་གཉིས་དེ་དེ་ཆ་ཆ་བཟོ་ཤེས་གདའ་པ། ཁ་ཡ་དེ་དེ་བཟོ་ཤེས་མི་གདའ་ལེ། འོ་ལེ་དེ་ང་ཚོ་གི་བསམ་བློ་གཏོང་དགོས་ལེ་གོ་དེ་པ། དེ་ནས་ངས་སྐད་ཅིག་ཏུ་ད་ལྟ་མི་མང་པོ་ཅིག་སེམས་ནང་འཁྱོར། མི་གཞན་གྱི་སྐྱོན་ཆ་མི་འཛིན། ང་གི་སྐྱོན་ཆ་ལ་ཁྱེད་ཉུག་ལེ་མ་ལེ་མ་པ། ཁྱོད་ཀྱི་སེམས་ཨ་ཡེ་ཁྲིད་ཤེས་དང་ཁྱོད་ཀྱི་སྒོར་མོ་རྫས་ཤེས་དང་ཁྱོད་ཀྱི་བ་ཤེས་མི་གདའ་ཁྱོད་ཀྱི་ལས་ཀ་ལས་ཤེས་མི་གདའ། སྐྱོན་ཆ་ཨ་བོ་མང་ཆེ་ས་དེ་རུ་རེད་དོ་མ་ལེ། ཡིན་ན་ཨ་ཡེ་མང་པོ་ཅིག་ཨོ་ལེ་ཡག་པོ་ཉོ་རོགས་ཅིག་བྱ་ཨ་རེ། ཨོ་ཡ་དེ་ནི་ང་མི་ཅིག་ཡིན་ཚ་དུས་ང་སློབ་གྲྭ་འདི་ལ་ཐོན། སློབ་གྲྭ་འདི་ནི་ང་ཚོ་ཕ་ཡུལ་དང་ཁ་བྲལ། ཕ་མ་དང་ཁ་བྲལ། ཁྱིམ་ཚང་དང་ཁ་བྲལ་ནི་རོ། ང་ཚོ་ཨོ་ན་ཨང་དུ་དུས་ཡིན་གཅིག་མིན་གཉིས་ང་ཚོ་གི་སློབ་སྦྱོང་ཡག་པོ་ཅིག་བཟོ་དགོས་རེད་ཟེར། སློབ་སྦྱོང་ཡག་པོ་ཁེ་རེ་གི་ང་ཚོ་བཟོ་ལས་ཀྱི་གོ་ཆོད་ཤོས་ཡོད་མ་རེད། ང་ཚོ་གི་ཡིན་གཅིག་མིན་གཉིས་མི་གཅིག་ལ་ཡ་རབས་ཀུན་བཟང་སྤྱོད་གཙང་ཚུལ་མཐུན། བཟང་དང་སྙིང་རྗེ་བརྩེ་བ་མང་པོ་ཅིག་ང་ཚོ་གི་སློབ་སྦྱོང་བཟོ་དགོས་རེད། ཧ་གོ་དེ། ཁྱེད་ཚོ་གི་སློབ་གྲྭ་ནང་ན་ཡོད་རིག་གནས་གཅིག་པུ་སློབ་དེ་དེ་གི་གོ་ཆོད་ཤོས་ཡོད་མ་རེད། ད་ལྟ་ང་ཚོ་གི་ཁོར་ཡུག་མང་པོ་ནས་ཕ་མ་ཡིན་ན་འདྲ་དགེ་རྒན་ཡིན་ན་འདྲ་མང་པོ་ཅིག་གི་ཨ་ཡོ་ཁྱོད་ཀྱི་རྒྱུགས་ཀྱི་ཨང་གྲངས་དེ་རྒྱུགས་ཀྱི་ཨང་གི་ག་ཚད་རེད་ད། ཁྱོད་འཛིན་གྲྭ་ནང་ནས་ཨང་དུ་པ་རེད་ད། དེ་མ་གཏོགས་ཀྱི་བསམ་བློ་མང་པོ་ཅིག་ལ་ཡོད་མ་རེད། སློབ་མ་ལ་ཡོད་མ། ཕ་མ་ལ་ཡོད་མ། དགེ་རྒན་ལ་ཡོད་མ། དེ་ཡིན་དུས་ང་ཚོ་གི་རྒྱུགས་ཀྱི་སྐར་འབྲས་དེ་ལས་ཀྱང་ང་ཚོ་གི་མི་གི་ཀུན་སྤྱོད་དེ་གཙོ་ཆེན་པོ་ཅིག་རེད། མི་གི་ཀུན་སྤྱོད་གཙོ་དེ་ག་འདྲས་ལ་བཟོ་ལ་བཟོ་དུས་བསམ་བློ་དང་ང་གི་སྤྱོད་པ་དེ་ལ་བཟོ་ལེ་རེད་གོ་དེ། བསམ་བློ་སྤྱོད་པ་ཡག་པོ་ཅིག་མེད་སོང་པ་ཡིན་ན་ང་ཚོ་མི་དེ་ལ་ཡག་པོ་ཡོད་མ་རེད། གལ་སྲིད་ཁྱེད་ཚོ་ལ་རིག་གནས་ཕུན་སུམ་ཚོགས་པ་ཅིག་ཉུང་གི་ཨ། རིག་གནས་དཔེ་མི་སྲིད་པ་ཡག་པོ་ཅིག་མཁས་པ་ཅིག་ཡོད་ན་ཡང་ཁྱེད་ཚོ་ལ་མི་ཡག་པོ་ཅིག་བསམ་བློ་ཡག་པོ་ཅིག་མི་གི་ཀུན་སྤྱོད་བཟོ་དུས་མི་སྙིང་རྗེ་ཅན་ཞིག་མི་ཡ་རབས་ཅིག་མེད་སོང་པ་ཡིན་ན། མི་དེ་གི་སྤྱི་ཚོགས་ལ་ཕན་པ་ལས་ཀྱང་གནོད་པ་གཙོ་ཆེ་ཤོས་རེད་གོ་དེ། ཨོ་ལེ་དེ་ཡོ་ང་རིག་གནས་ལས་ཀྱང་སྤྱོད་པ་དེ་གཙོ་ཆེ་སོང་ང་གི་མི་ཡག་པོ་བཟོ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད། ཧ་གོ་ཐེ་བ། ཨོ་ལེ་མི་ཡག་པོ་ཅིག་ག་འདྲ་ཅིག་བཟོ་དགོས་རེད། ང་སློབ་གྲྭ་ནང་ན་ཡོང་ནི་སྐབས་སུ་སློབ་གྲོགས་དང་སློབ་གྲོགས་བར་ལ་ཕན་ཚུན་ལ་མཐུན་སྒྲིལ་ཡག་པོ་བཟོ་དགོས་རེད། ཨ་རི་སློབ་གྲྭ་ཨ་རི་སློབ་མ་རེད་ལ་ཁྱིམ་ཚང་ལ་འཚོ་བ་ཡག་པོ་འོ་མ་ཁོ་རྒྱའི་ལུས་པོ་ལ་ནད་ན་ཚ་འདྲ་མི་འདྲ་ཡོད་རེད། བསམ་པ་ལ་འདྲ་མི་འདྲ་འདྲ་ཡོད་རེད་དྲིས་ན་སློབ་མ་དེ་ལ་རོགས་པ་ཡག་པོ་ཅིག་རྒྱག་རྒྱུ་དེ་གཙོ་ཆེན་པོ་ཅིག་རེད་གོ་དེ། འོ་ལེ། དགེ་རྒན་ལ་ཁྱོད་རང་གི་དགེ་རྒན་ནི་ཁྱོད་རང་གི་ལམ་སྟོན་གྱི་སྒྲོན་མེ་ལྟ་བུ་ཅིག་རེད་དོ། མཚན་ནི་མུན་ནག་ནང་ནས་ཨ་རོ་གློག་སྤར་མཁན་ལྟ་བུ་ཅིག་དགེ་རྒན་ཚོ་ཅིག་དེ་རེད་དོ་ལེ། དེ་ཡིན་དུས་ཁྱོད་སློབ་གྲྭ་ནང་ནས་ཡར་ལས་སྐབས་སུ་ལ་དགེ་རྒན་ལ་བརྩི་བཀུར་ཡག་པོ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ། དགེ་རྒན་གྱི་སློབ་ཁྲིད་ལ་ཡག་པོ་ཉན་རྒྱུ་དེ་གལ་ཆེན་པོ་ཅིག་ཆགས་འདུག་ལེ་ཨ། དེ་ནས་ང་ཚོ་གི་ནམ་རྒྱུན་སྤྱི་ཚོགས་ཀྱི་ཁྲོད་ལ་མི་ཚང་མ་ལ་ང་ཚོ་གི་གུས་བཀུར་དང་རྒན་པ་ལ་བརྩི་བཀུར་དང་གཞོན་ནུ་ལ་ང་ཚོ་གི་སེམས་ཆུང་བཟོ་རྒྱུ་དེ་ཧ་ཅང་གལ་ཆེན་པོ་ཅིག་རེད། དེ་མ་ཚད་ང་ཚོ་གི་སེམས་ཅན་གཞན་མ་ཐ་མ་འབུ་དང་འབུ་སྲིན་སྲོག་ཆགས་ཐམས་ཅད་ལ་ང་ཚོ་གི་བརྩེ་བ་སྐྱོང་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་ཨ། གོ་དེ། དེ་མ་ཚད་དེ་ནི་ང་ཚོ་ཚང་མ་ལ་ཨ་ཕ་དང་ཨ་མ་ཡོད་རེད་ལེ། འོ་ལེ་པ། དེ་ཡིན་དུས་ང་ཚོ་མ་སྐྱེས་ནས་འགོ་བཟུང་སྟེ་དྲིན་ཆེན་ཨ་མ་གིས་ང་ཚོ་ཟླ་དགུ་ཞག་མ་10་ལ་ང་ཚོ་གི་ཁོག་པ་ནང་ནས་ཁུར་འགྲོ་དགོས་རེད། རེད་པ། ཁུར་འགྲོ་འདུག་དེ་དེའི་ཚད་ཀྱི་དུས་ཚོད་མང་པོ་ནང་ན་ཨ་མ་གིས་ཁུར་འདུག་དེ་དཀའ་ལས་ག་ཚད་ཡོད་ས་དེ་དེ་ཁྱེད་ཚོ་གན་རྒྱ་མི་བསམ་བློ་གཏོང་ཨ། ཨ་མ་གིས་མ་སྐྱེས་ནས་ཀྱི་སྐབས་སུ་ལ་ཤི་མི་ཤི་ཙམ་རེད་ན་ང་ཚོ་ཨ་ཉོ་མང་པོ་ཅིག་མ་སྐྱེས་དགོས་ཤོག་རེད། དེ་སྐྱེས་ལས་ཀྱི་སྐབས་སུ་ལ་དཀའ་ལས་ག་ཚད་ཡོད་ས་དེ་ཁྱེད་ཚོ་གན་རྒྱ་མི་བསམ་བློ་གཏོང་། གོ་ཐེ་པ། འོ་ལེ་སྐྱེས་ཚར་དུས་ཉི་མ་ཙམ་ལ་ཨ་མ་ལ་ཉིན་ཁ་ལས་ཀ་ལས་དགོས་རེད། མཚན་ལ་ཨ་ཉོ་ལྟ་ནི་རེད། གཉིད་ཡག་པོ་ཁུག་ཤོག་མ་གཉིད་ལས་ཀྱི་དུས་ཚོད་ཡག་པོ་ཅིག་ཡོད་མ་རེད། དེ་ཡིན་དུས་ཕ་མ་བཟོ་རྒྱུ་དེ་དེ་འདྲ་གཙོ་ཆེན་པོ་ཅིག་རེད་དམ་ཞེས་ང་འདུག་དུས་འདུག་མི་ཤེས། འགྲོ་མི་ཤེས། ཟ་མི་ཤེས། ཉལ་མི་ཤེས། འཐུང་མི་ཤེས་ལས་ཀྱི་ཤེས་བཟང་ཁ་བརྡ་དེ་ང་ལ་དྲིན་ཆེན་གྱི་ཨ་མ་དང་ཨ་ཕ་གཉིས་ཀྱི་ཙམ་རེད་བསམ་ནས་ཀྱི་ང་ཚོ་གི་བཀའ་དྲིན་དེ་ངེས་པར་ཅན་དུ་དྲན་ཤེས་དགོས་ལེ། ཧ་གོ་དེ། དེ་མ་གཏོགས་ཁྱེད་ཚོ་འོ་ན་དེ་རིང་མི་ཆེན་མོ་མི་ཕོ་གསར་ཕོ་གསར་ཆུང་ཆུང་ཚ་དེ་བསྡད་དེ་སུ་གཅིག་གི་འགྲོ་སོང་མ་གཏོང་ན་ཁྱེད་ཚོ་ཡ་ཤིང་ཚ་ལེ་འདྲ་ཚ་འགྱོ་རེད། ཚ་ནི་མ་པ་ཤིང་ཚ་ལེ་འདྲ། འོ་ལེ་དེ་གྱོང་ངེ་སྐད་ཀྱི་ཨིན་ཅན་མི་གཉིས་ཕ་མ་གི་བཀའ་དྲིན་དྲན། དགེ་རྒན་གྱི་བཀའ་དྲིན་དྲན། ང་ཚོ་གི་མི་ལ་བརྩི་བཀུར་བྱེད་རྒྱུ་དེ་གཙོ་ཆེན་པོ་ཅིག་ཆགས་བསྡད་རེད། དེའི་གི་ཁ་ལ་ང་ཚོ་གི་ཤེས་བྱ་རིག་པ་གི་གནས་མཐའ་དག་ལ་དཔེ་ཡག་པོ་ཅིག་སློབ་སྦྱོང་བཟོ་རྒྱུ་དེ་གལ་ཆེན་པོ་རེད། རིག་གནས་དེ་སློབ་སོང་ན་དེ་ནི་ང་ཚོ་གི་རིག་གནས་སློབ་རྒྱུ་དེ་རྒྱུགས་ཀྱི་སྐར་གྲངས་གཅིག་པོ་ལ་མ་རེད། ང་ཚོ་གི་ཆེད་དགོས་རེད། ཁྱེད་ཚོ་ག་འདྲ་ཅིག་ཚར་དགོས་རེད་ཟེར་ན། ངེད་སྐད་ཀྱི་ས་གནས་དང་མི་རིགས་དང་སྤྱི་ཚོགས་དང་རྒྱལ་ཁབ་ལ་འགན་འཁུར་ཐུབ་དགོས་པ། སྤྱི་ཚོགས་ཀྱི་མི་ལ་ཞབས་ཞུ་སྒྲུབ་ཐུབ་དགོས་ཀྱི། ང་ཚོ་གི་ཨ་ཉོ་ཆུང་ཆུང་ཅིག་ཡར་འཚར་ལོངས་གཏོང་ཐུབ་དགོས་ལེ། ཧ་གོ་ཐེ་པ། དེ་མ་གཏོགས་ང་ཟ་ཤེས་འཐུང་ཤེས་ཉལ་ཤེས་དེ་ན་ཁྱོད་རང་མི་ཡག་པོ་ཅིག་ཨེ་རེད། དུད་འགྲོ་བཟོ་དུས་སྡུག་གི་འགྲོ་འདུག་དེར་དུད་འགྲོ་བཟོ་ལེ་པ། སུ་སེམས་ཅན་ཕར་དུ་ཚུར་དུད་འགྲོ་བཟོ་ལེ། དུ་ཚོ་གི་ང་ཁོག་པ་སྟོང་དུས་ང་གི་ཟ་ཤེས་ཤོག་རེད། ང་གཉིད་ཧང་དུས་ང་གི་ཉལ་ཤེས་ཤོག་རེད། ཁྱེད་ཚོ་དེ་གཅིག་པུ་ཅིག་མ་རེད། རིག་གནས་པ་རེད། ང་ཚོ་མ་འོངས་པ་མི་རིགས་ཀྱི་བདག་པོ། མ་འོངས་པ་རྒྱལ་ཁབ་ཀྱི་བདག་པོ་ཡིན་དུས་ཁྱེད་ཚོ་ལ་ཕ་ཏང་གོ་ལ་འགན་འཁྲི་མང་པོ་ཅིག་ཡོད་རེད། ཡིན་གཅིག་མིན་གཉིས་དུ་ཚོ་སེམས་ནས་བཟུང་ནས་སློབ་སྦྱོང་ཡག་པོ་ཅིག་བྱེད་ཨ། སློབ་སྦྱོང་དེ་ལས་ཀྱང་གཙོ་ཆེ་ཡ། ང་ཚོ་གི་མི་གཞི་ཀུན་སྤྱོད་བསམ་པ་བཟང་པོ་དེ་རེད་ཟེར་ལེ་ནི་རེད། བསམ་པ་བཟང་པོ་དེ་བྱམས་བརྩེ་སྐྱོང་རྒྱུ་དེ་ཧ་ཅང་གཙོ་ཆེན་པོ་ཅིག་རེད། དེང་རབས་ཀྱི་ང་ཚོ་གི་སྤྱི་ཚོགས་ཁྲོད་ལ་མང་པོ་ཅིག་ལ་སློབ་གྲྭ་ནང་ནས་ར་སློབ་མ་ཆེ་ཡག་གི་ཆུང་ཡག་ལ་སྙོམས་གཏོང་བའི་བུ་མོ་ལ་ལ་བཟོ་སྐྱེ་ལོ་ཡག་པོ་བདག་གི་ཁ་རྡུང་བའི་འཛིན། ལ་ལ་གི་ང་གི་དགའ་ས་ཆོག་གི་ཁྱེད་རང་རྐྱང་བ་དེ་ཚོ་མང་པོ་ཅིག་ཚེ་འདི་ས་སྤྱི་ཚོགས་ཁྲོད་ན་གཉིད་མང་པོ་ཅིག་མཐོང་འདུག་ཅི་ད་ལེ་ད། ཨོ་ལེ་དུ་ཚོ་ཚང་མ་ཆི་རེད། ང་ཚོ་གི་བསམ་བློ་སྨིན་མ་ཐུབ་ལེ། ང་ཚོ་གི་བསམ་བློ་ཡག་པོ་གཏོང་མ་ཤེས་ལེ། ང་ཚོ་མི་ལ་མི་གཞི་ཀུན་སྤྱོད་ཡག་པོ་མེད་དེ་ལས་ཀྱི་རྟགས་རེད། དེ་ཡིན་དུས་དུ་ཚོ་འདྲ་ལ་ད་ལྟ་ཁྱེད་ཚོ་འགྲན་རྩོད་བྱེད་ལེ་གི་དུས་ཚོད་རྩ་ཉིད་ནི་མ་རེད། ཧ་གོ་དེ་བ། ཧ་གོ་དེ། དེ་གྱོ་ཆེག་རྣམ་པ་ཡིན་གཅིག་མིན་གཉིས་ང་སློབ་གྲྭ་འདི་ལ་ཐོན་ཚར་དུས་མི་ཡག་པོ་ཅིག་བཟོ་དགོས་ཟེར། ཡ་རབས་ཚུལ་ལྡན་སྤྱོད་བཟང་བརྩེ་བ་བྱམས་པ་དང་ལྡན་པ་ཅིག་མི་ཅིག་བཟོ་དགོས་རེད་ནི་གི་བསམ་བློ་དེ་གཏོང་རྒྱུ་དེ་ཧ་ཅང་གི་གཙོ་ཆེན་པོ་རེད། དེ་ནས་ད་ལྟ་ངེད་ཀྱི་ཨ་ཉོ་བཞི་ལྔ་ལྔ་དྲུག་ཆ་ལ་བཙལ་གི་གདོང་ཚར་དུས། མི་གཅིག་གི་མི་བཙལ་མི་ལྔ་དྲུག་རེ་གི་གདོང་འདུག་དུས་མི་ཚང་མ་ལ་སྙིང་རྗེ་ཚོ་རྩ་བ་ཉིད་ནས་མི་གདའ་ལེ་ད། མི་བཙལ་ཨ་ཉོ་དྲུག་བདུན་རེ་གི་གདོང་འདུག་དུས་ཚང་མ་གི་དེ་ལ་གདོང་འདུག་དུས་ཕ་གི་ལྟད་མོ་ལྟ་འདུག་མཁན་མི་དེ་ཚོ་ལ་བྱམས་པ་མེད་ལེ་རེད། བརྩེ་བ་མེད་ལེ་རེད། སྙིང་རྗེ་མེད་ལེ་རེད། ང་ཚོ་གི་ཆུང་ཆུང་གི་དུས་ཚོད་ནས་ནི་འབུ་བཙལ་ཡིན་ནི་འགྲོ་འདུག་ཤོག་ན་ཨ་དེ་འབུ་དེ་རྫི་མ་ཤོག་ཨ། ཤི་འགྲོ་རེད། རྫོ་རེད་པ་ང་གེ་གེ་རེད། རྫོ་རེད་སུ་རྫོ་མ་ང་ཚོ་ཨ་ཕ་མ་གི། ཨོ་དེ་སྙིང་རྗེ་ཚོང་འགྲོ་རེད། གལ་སྲིད་ང་ཚོ་འབུ་ཅིག་ལ་བལྟས་ཏེ་ཤ་ཚ་ལྟ་དགོས་ན་ང་ཚོ་གི་མི་ཅིག་གི་མི་ཅིག་སྲོག་ཆད་ཡིན་འདུག་དུས་ང་ཚོ་གི་དེ་ལ་མ་འཛེམ་མ་རྒྱག་མ་སྡོམ་བཟོ་ལས་ཀྱི་ཐབས་ཤེས་འཚོལ་མི་ཉན་ལེ་རེད། དེ་ལ་ཐབས་ཤེས་འཚོལ་དགོས་རེད་སུ་འཚོལ་དགོས་མ། ཨོ་མ་འོངས་པ་ང་ཚོ་གི་སྤྱི་ཚོགས་ཀྱི་ཁྲོད་ལ་ཨ་ཉོག་གི་ཨ་ཉོག་དང་བརྙན་ལེན་རེད། བརྙན་ཆེ་ཆུང་ཏོག་དེ་ཚོ་འགྲོ་ཤི་དང་ཡིན་གཅིག་མིན་གཉིས་ཁྱེད་ཚོ་གི་དགེ་རྒན་ལ་བརྫུས་ཨ། གོ་དེ་ཁྱེད་ཚོ་ཚོགས་ནི་ཚོགས། ཨོ་འཛིན་གྲྭ་ནི་འཛིན་གྲྭ། སློབ་གྲྭ་ནི་སློབ་གྲྭ་བས་ལ་རྒྱ་རི་དགོས་མ་གཏོགས་རྒྱ་རི་དགོས་དེ་ལ་འབྲེལ་བ་རྩ་ཉིད་ནས་ཡོད་མ་རེད། ཆི་རེད་ཟེར་ན། བཙོན་ཁང་ཚོ་ཤེས་པ་བཙོན་ཁང་། ཨོ་ལེ་ང་ཚོ་ཚེ་འདི་ལ་འདུག་འདུག་ལས་ཀྱི་སྐབས་སུ་ལ་འགྲོ་ས་བཙོན་ཁང་ལས་ལྡོག་ཚོ་ཡོད་མ་རེད། ང་ཚོ་དེ་ནང་ནས་འཛུལ་དགོས་ཐོག་རེད་གོ་དེ། སྐྱེ་བ་ཕྱི་མ་རྫོགས་དུས་ནང་རེད་ཨེ་ཤེས། ནང་རེད། ཨོ་ལེ་སྐྱེ་བ་ཕྱི་མ་རྫོགས་དུས་ང་ཚོ་ཤི་ཚར་དུས་རེད། ཤི་ཚར་དུས་ང་ཚོ་འགྲོ་ས་ལ་དམྱལ་བ་འོ་ལེ་རྫོགས་ནི་ཨོ་ད། དམྱལ་བ་དང་ཞིང་ཁམས་ཚོ་འོ་ལེ་རྫོགས་འདུག་རོ་པ། ཨོ་ཤི་ཚར་དུས་འགྲོ་ས་ལ་ང་ཚོ་དམྱལ་བ་ཡི་ལྡོག་ཚོ་ལ་མ། དམྱལ་བ་ནང་འགྲོ་དགོས་ལེ་སོང་ཚེ་ཆོག་བཙོན་ཁང་ནང་འཛུལ། ཤི་ཚར་དུས་དམྱལ་བ་ནང་འགྲོ་དགོས་ལས་ཀ་མང་པོ་ཅིག་ང་གི་ལས་དགོས་ལེ། དེ་ཡོ་ཁྱེད་རྣམ་པ་གན་ཅན་མི་ཉིད་དུས་ཚོད་ལས་ཀ་དེ་རྩ་ཉིད་ནས་མ་ལས་ཨ་ཨ་རེད། ཨོ་ཁྱོད་རང་ལ་རིག་གནས་དཔེ་ཡག་པོ་ཅིག་མེད་ན་མི་གཞི་ཀུན་སྤྱོད་ཡག་པོ་ཅིག་ཡོད་སོང་ན་ཁྱོད་རང་མི་ཡག་པོ་ཅིག་མ་འོངས་པ་ལ་རེད་འགྲོ་རེད། ག་རེ་སོང་རེད། ས་སྐྱ་པཎྜི་ཏ་གི་ཁྱེད་ཚོ་གི་ས་སྐྱ་ལ་གི་སློབ་ཤོག་ཨོ་ལེ་རེད། ཨོ་རེད་པ། རྩ་བ་དོག་དང་ལྡན་གྱུར་ན། མེ་ཏོག་མཛེས་ཀྱང་སུ་ལ་མཁོ་ཟེར་ཨོ་ལེ་པ། གོ་དེ། མི་དེ་ལ་གཟུགས་སྐྱེ་ལོ་རིག་གནས་ཡག་པོ་མ་བྱས་འོ་སོང་ན་མི་གཞི་ཀུན་སྤྱོད་ཡག་པོ་ཅིག་མེད་སོང་ན་མི་དེ་གི་ཕན་ཐོགས་ཡོད་མ་རེད། དེ་ཡོ་ཁྱེད་རྣམ་པ་གི་ཡིན་གཅིག་མིན་གཉིས། ཨོ་མི་གཞི་ཀུན་སྤྱོད་ཡག་པོ་ཅིག་ཡོད་པ་ཅིག་བྱེད་ཨ། ཕ་ཚོ་དེ་ཨ་ཕ་ཨ་མ་ལས་ཀ་ལས་རོགས་ཀྱི་ཚེ་ཚད་ལ་ཁ་པར་ལ་ལྟ་མ་འདུག་གཟའ་སྤེན་པ་ཉི་མ་ལས་གཟའ་བྲི་རྒྱུ་མེད་དུས་ཆུ་ཚོད་12་དང་པོ་མ་རེད་བར་དུ་ཕ་ཡི་ཞབས་ལ་ཉན་ནི་ཁ་པར་རྩེ་མ་འདུག་ཨ། ད་ལྟ་ཨ་ཉོ་ཚོ་ཟ་མ་སོ་ཚོ་དེ་ཟ་རོགས་མེད་རོགས་ཕ་མ་སམ་གྱི་སྡུག་བསྔལ་ག་ཚད་ཅིག་དང་ཁ་པར་མི་བལྟས་དུས་ཡ་མཚན་ཡིན་འདུག་ཟེར་ལེ་རེད། ང་གཟའ་སྤེན་པ་ཉི་མ་ཁ་རེ་ལ་མེ་སོ་འོ་ལ་མེ་སོ་ལ་འོ་ལ་དེ་ལ་སོ་མི་བཅུག་ཁ་པར་རྩེ་མི་བཅུག་ལ་ཆི་རེད་རྫོགས་འདུག་ཟེར་ལེ། ཁྱོད་རང་ད་ལྟ་ཁ་པར་རྩེ་ལེ་གི་དུས་ཚོད་མ་རེད། རྒྱ་རེ་དགོས་ལེ་གི་དུས་ཚོད་མ་རེད། དགའ་ས་འགྲོ་ལེ་གི་དུས་ཚོད་མ་རེད། དེ་ཡིན་དུས་ཁྱེད་རྣམ་པ་གི་ཡིན་གཅིག་མིན་གཉིས་ཨོ་མི་གཞི་ཀུན་སྤྱོད་ཡག་པོ་ཅིག་གསོ་སྐྱོང་གྱིས། ཨོ་དགེ་རྒན་དང་ཕ་མ་ལ་བརྩི་བཀུར་ཡག་པོ་ཅིག་གྱིས། དེ་ནས་ང་ཚོ་མ་འོངས་པ་ལ་རང་གི་ཕ་ས་ཕ་ཡུལ་དང་རང་གི་ས་གནས་འདི་ལ་ཕན་ཐོགས་པ་གྱི་ན་གཞོན་ཁྱུ་ཅིག་བཟོ་དགོས་རེད་མ་གཏོགས་སྤྱི་ཚོགས་འདི་ལ་གནོད་སེལ་མཁན་གྱི་མ་རབས་ཐ་ཤལ་གྱི་ལས་ཀ་ལས་མཁན་གྱི་རྩ་ཉིད་ནས་ཟིན་ཉིད་ནས་མ་ཨ། ཧ་གོ་དེ། གོ་དེ་བ། དེ་གའི་གཉིས་ཧ་འགྲོ་མི་ད་བ། ཨོ་དེ་ཡིན་དུས་ཁྱེད་རྣམ་པ་གི་ཡིན་གཅིག་མིན་གཉིས་དོ་དགོང་མ་འགྲོ་ཚར་དུས་ཨོ་ང་གི་སློབ་གྲྭ་ནང་ནས་སློབ་སྦྱོང་ཆེ་བས་ད། ཨོ་དེ་གི་ལས་ཀ་རྡོ་བ་དེ་ཚོ་ལས་ཨེ་ད། ད་ང་གི་ད་སྔ་ལས་ཀྱི་ཚ་འོ་ན་ད་ང་གི་མ་འོངས་པ་ལ་ལས་ཉིན་གྱི་མི་དག་དེ་ནི་གི་བསམ་བློ་ཐོངས་ཨ། ཧ་གོ་དེ་བ། ཨོ་ཁྱོད་གི་དེ་ལས་ཀ་རྡོ་བ་དེ་ལས་ཡོད་ན་ཅེག་ཁྱོད་སློབ་གྲྭ་གི་མི་ཧ། སློབ་གྲྭ་ལ་མི་ཧ་དྲག་པོ་རྒྱག་ཤོག་རེད། གཉིས་ནི་རེད།